Yes. ད་ངས་ད་ལྟ་དེ་ལ་ད་དེ་རིང་གི་ང་ཚོའི་གི་གེ་སི་ཊི་གི་ཡུ་ཊུབ་གི་ཆེ་ནལ་མིང་དེ་ངས་པིན་བྱས་བཞག་ཡོད། ཨ་ནི་མོ་རང་གི་ཆེ་ནལ་དེ་མིང་Makeup by ཆུང་བདག་ལབ་འདྲ་ཞིག་རེད་བ། སོ་ད་ང་མོ་རང་ཡང་ཨིན་ཝའིཊ་བྱེད་ཀྱི་ཡིན། ཨོ་ཁེ། བཀྲ་ཤིས་བདེ་ལེགས། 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 བདེ་པོ། བདེ་པོ་ཡིན། བདེ་པོ་ཡིན། རང་བདེ་པོ་ཡིན་པ། ཨོ་ཁེ། བདེ་པོ་བདེ་རྐྱང་། ཨོ་ཁེ། ད་རྣམ་པ་ཚོ་ཚང་མ་ལོ་ཁྱེད་རང་ཚོ་མོ་རང་མཁྱེན་གྱི་ཡོད་ཀྱི་རེད། མང་ཆེ་གིས་ཧ་གོ་གི་ཡོད་ཀྱི་རེད་བསམ་གྱི་འདུག་ར། ག་ཅི་ལབ་ན་མོ་རང་གི་ཡུ་ཊུབ་ཆེ་ནལ་འདི་འགོ་བཙུགས་ནས་ཞེ་དྲག་འགྲོ་མི་འདུག་ར། ཡིན་ན་ཡང་ཅིག་མི་མང་གི་རྒྱབ་སྐྱོར་བྱེད་སྟངས་དང་འདི་ཚོ་ལ་ལྟ་དུས་སྐབས་སུ་ཧང་སང་རྒྱབ་སྐྱོར་ཡག་པོ་བྱས་ཤག་འདི་བྱས་ནས་ངེད་ཀྱིས་ད་མོ་རང་ཚང་མ་གིས་མཁྱེན་གྱི་ཡོད་ཀྱི་རེད་ལབ་ངས་ལབ་ཡིན་ར། ཆུང་བདག་ལགས་དང་པོ་དེ་ལ་དེ་རིང་Talk Show with the Gaga Family སི་ཛིན་9པ་ནང་ལ་ནི་ཁྱེད་རང་གེ་སི་ཊི་གཉིས་པ་བྱས་ནས་ནི་ཕེབས་པ་དེ་ལ་དུས་ཚོད་ཅིག་བཏོན་ནས་སྙིང་རྗེ། ཕ་ག་ལ་ཁེ་ན་ཌ་ལ་སྔ་པོ་རེད་ད་ལྟ། ཅིག་ང་ཚོ་ཡུ་རོབ་དང་རྒྱ་གར་གྱི་དུས་ཚོད་སྟབས་བསྟུན་ནས་དེ་འདྲའི་ཅིག་དུས་ཚོད་ཏག་ཏག་ཅིག་ལ་ཁྱེད་རང་སྒུག་སྒུག་ཡོད་རེད། འདི་ག་ལ་སྙིང་རྗེ། དེ་འདྲའི་བྱས་ནས་ཕེབས་པ་དེ་ལ་ཐོག་མ་དེ་ལ་ཐུགས་རྗེ་ཆེ་གནང་དང་འཚམས་འདྲི་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨོ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ། ཨ་ནི་ག་ལབ་ད། ཨིན་ཇི་ལབ་ན་thank you for having me. ཐུགས་རྗེ་ཆེ། Yeah. ཨ་ནི་དང་པོ་དེ་ལ་ད་ང་ཚོའི་གི་དེ་རིང་གི་ང་ཚོའི་དྲི་བ་དྲིས་ལན་གྱི་སྡེ་ཚན་འདི་ག་འདྲའི་འདྲ་བོ་ཞིག་འགྲོ་གི་ལབ་ན། ངེད་ཀྱི་དྲི་བ་དང་པོ་ངེད་ལ་ཁྱེད་རང་ད་ཡུ་ཊུབ་ནང་ལ་ལས་ཀ་བྱེད་ཀྱི་ཡོད་ཙང་ངེད་ཀྱི་ཡུ་ཊུབ་ཐོག་ནས་དེ་ཞིག་དྲི་བ་ཁ་ཤས་ཤིག་བསྐུར་གྱི་ཡིན། ཁྱེད་རང་གི་ཡུ་ཊུབ་ནང་ལ་ཉམས་མྱོང་ག་རེ་ག་རེ་བསགས་ཡོད་མེད་འདི་ག་ལ་དྲི་བ་ཁ་ཤས་བསྐུར་གྱི་ཡིན། དེ་རྗེས་ལ་ཨ་ནི་ང་ཚོའི་དེ་ཞིག་དྲི་བ་དེ་ཞིག་ཡང་མཁྲེགས་པོ་དེ་འདྲ་དེ་ཞིག་མཁྲེགས་པོ་ལ་ནི་དེ་ཞིག་ཌིབ་ག་ལ་འགྲོ་གི་རེད་ར། ཨ་ནི་འོ་འདྲ་འདྲ་བོ་ཅིག་ང་ཚོའི་གི་དྲི་བ་དྲིས་ལན་དེ་སྡེ་ཚན་དེ་འདྲ་འདྲ་བོ་ཞིག་ར། དང་པོ་དེ་ལ་ང་ཚོའི་འདི་སྡེ་ཚན་འདི་འགོ་མ་བཙུགས་སྔོན་ནས་ཁྱེད་རང་གི་ངོ་སྤྲོད་དང་པོ་སྔོན་ལ་དེ་སྐོར་ང་ཁྱེད་རང་ལ་སྐད་ཆ་ཞིག་བྱེད་ར། ཁོ་མེན་ཊི་འདི་ཚོ་ཨོཕ་བྱས་ན་ཨོན་བྱས་ན་བཞག་ན་འགྲིག་གི་རེད་པས། འགྲིག་གི་འགྲིག་གི་འགྲིག་གི། ཁོ་མེན་ཊི། ཨོ་ཁེ། ཨོ་ཁེ། དང་པོ་དེ་ལ་ཁྱེད་རང་གིས་ང་ཚོའི་འདི་དྲི་བ་དྲིས་ལན་འདི་མ་འགྲོ་སྔོན་ནས་ཁྱེད་རང་གི་ཨིན་ཊྲོ་ཌག་ཤན་ཅིག་ཁྱེད་རང་ག་ཅིག་མི་འདྲ་ངོ་སྤྲོད་ཅིག་བྱེད་རོགས་བྱེད་དང་ར། འདི་ངས་ད་ལྟ་འདི་ཕར་སི་ཊའིམ་ལའིབ་རེད་ར། ད་ག་ལབ་ད་ཨོ་ཕི་ཤལ་ལའིབ་འདྲ་བོ་རེད། ཏིས་ག་ལབ་ད་ཏིས་ནར་ཝས་ཆགས་བསྡད་ཤག་ད་ལྟ་འདི་བཤད་བསྡད་ཤག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ར། ཨ་ནི་ངའི་མིང་ཆུང་བདག་ཡིན། ཨ་ནི་ངེད་ཀྱི་ལཱསི་ནེམ་དངོས་གནས་ལྷ་མོ་ར། ད་འདི་ཕྱི་རྒྱལ་སླེབས་དུས་ག་ནས་ཨ་ནི་མིང་ག་ལབ་ད་ལྷ་མོ་ལབ་དེ་ལཱསི་ནེམ་འདྲ་བོ་དེ་ཡག་པོ་ཧ་མ་གོ་དུས་ཨ་ནི་ཆུང་བདག་མཉམ་དུ་ཨ་ནི་དེ་ཕྱི་རྒྱལ་སླེབས་པ་ནི་ཡིན་གཅིག་མིན་གཅིག་ལཱསི་ནེམ་དགོས་ར། སོ་དེ་ཕྱིན་ཆུང་བདག་ཆུང་བདག་འདྲ་བོ་ཆགས་ད། ག་ད་མི་འདུག་ད་མིང་ཆུང་བདག་ལབ་བཞག་ན་འགྲིག་གི་འདུག་ར། ཨ་ནི་ང་ལ་སྤུ་གུ་གཉིས་ཡོད། བུ་དང་བུ་མོ་ཆུང་ཆུང་ཅིག་གཉིས་ཡོད། ད་ལྟ་བུ་མོ་དེ་རྒྱབ་རྩེད་མོ་རྩེ་བསྡད་ཤག་ར། དེ་བསམ་སྐད་གོ་ཐོག་ཧོར། ཨ་ནི་ང་ཊོ་རོན་ཊོ་ཁེ་ན་ཌ་ནས་ཡིན། ཨ་ནི་ང་ད་ལྟ་ག་ལབ་ད། ཊོ་རོན་ཊོ་ཁེ་ན་ཌ་ནས་ཡིན། ཨ་ནི། Thank you. ཁྱེད་ནར་ཝས་མ་བྱེད་ཨ་ལོ། ངས་ཚར་གཅིག་ང་གཉིས་ཇོ་ཡིན་བྱས་པ་འོ་དེ་ད་ད་ལྟ་བེད་ཁ་ཁ་རེད་ད་ལས་བྱ། ནར་ཝས་ཆགས་མ་རེད། ནོར་མལ་རེད། ངེད་ཀྱི་ཊོག་ཤོ་ནང་ལས་དེ་ཡ་ཡི་ནར་ཝས་ཆགས་དགོས་ཡ་འདི་ཡོད་མ་རེད། ད་ཚང་མ་གཅིག་པ་རེད། ཨོ་ཁེ། ཨ་ནི་thank you. ཁྱེད་རང་གི་ཨིན་ཊྲོ་སྙིང་རྗེ་བྱས་སོང་ར། རེད། ད་ཁྱེད་རང་གི་ད་ལྟ་སྤུ་གུ་སྙིང་རྗེ་སྤུ་གུ་ཡོད་སུ་ལ་སྐད་གོ་མདོག་ཁ་པོ་རེད་རེད་གསུངས་སོང་། ད་དེ་གལ་ཡོད་མ་རེད། ང་ཡི་ཨ་མ་ཅིག་རེད་ར། ཨན་ཌར་སི་ཊེན་ཌ་བྱེད་ཀྱི་རེད། ད་ག་ནང་བཞིན་ངེད་ཀྱི་ཕོ་ལོ་ཝར་སི་ངེད་ཀྱི་ལྟ་མཁན་ཚང་མ་མང་ཆེ་ང་ལ་ཕོ་ལོ་བྱེད་མཁན་མང་ཆེ་ཨ་མ་འདྲ་བོ་རེད། སོ་སོ་འགྲོ་འགྲོ་རེད། ཨོ་ཁེ། ད་ད་ལྟ་གཟིགས་མོ་བ་གཟིགས་མཁན་105་ཙམ་ཞིག་འདུག་ར། རྣམ་པ་ཚོ་ལ་དང་པོ་ངས་མོ་ལ་དྲི་བ་འདི་མ་བསྐུར་སྔོན་ནས་མོ་ཁ་ཅིག་ཡུ་ཊུབ་ཆེ་ནལ་ནང་ལ་མོ་རང་གི་བརྙན་འཕྲིན་ག་འདྲས་ག་འདྲས་འདྲ་བོ་ཞིག་བཟོས་ཤག་ངས་ཁག་གཉིས་སྟོན་གྱི་ཡོད་ར། ནམ་རྒྱུན་འདྲ་བོ་ཡིན་ན་ངེད་ཀྱིས་ཚང་མ་ཚར་གཅིག་ལ་སྟོན་གྱི་ཡོད་ར། ད་ད་ལྟ་འདི་ལ་ང་ཁག་གཉིས་ལ་སྟོན་གྱི་ཡོད་ར། ཨ་ནི་འདི་རྣམ་པ་ཚོས་ཅིག་འདི་སྟོན་ན་ཨ་ནི་ཁྱེད་རང་ཚོ་མོ་ག་ཅིག་ལ་དེ་ཞིག་མགོ་ཡག་ག་ཚུད་ཀྱི་རེད་བསམ་གི་འདུག་འདི་རྗེས་ལ་དྲི་བ་དྲིས་ལན་འདི་ཚོ་ལ་དེ་ཞིག་ག་རེ་ཡིན་ན་གི་ཉན་ན་གི་སྙན་པ་རེ་ཞིག་ཡོད་རེད་བསམ་གི་འདུག་ར། སོ་དེ་བཞིན་ངས་དང་པོ་དེ་ཞིག་ཐུང་ཐུང་ཞིག་ངས་སྟོན་ཆོག་པ་ཞུ། མོ་རང་གི་ངེད་ཀྱི་ཁག་གཉིས་ལ་ཟེར་ར། ཁག་གཅིག་དེ་ངེད་ཀྱི་ཁྱེད་རང་ཚོ་ལ་ བཏོན་པ་ཡིན། ཨ་ནི་ཆུང་མཐའ་ལགས་དང་པོ་དེ་ལ་ངེད་ཀྱི་འདི་དྲི་བ་དྲིས་ལན་མ་འགྲོ་སྔོན་ནས་ང་རང་གི་ཅིག་ང་རང་ཡུ་ཊུབ་ནང་ལ་ལས་ཀ་བྱེད་ཀྱི་ཡོད་ཙང་ང་རང་གི་བསམ་ཚུལ་ཆུང་ཆུང་ཞིག་ཁྱེད་རང་ལ་སྟོན་འདོད་བྱུང་ར། དང་པོ་ངེད་ཀྱི་ཁྱེད་རང་ག་ཅིག་བི་ཌི་ཡོ་དེ་ཚོ་ཚང་མ་ད་ག་ལབ་དགོས་རེད། ང་རང་གི་ཀ་ལེག་བྱེད་ཅིག་དེ་ཚོ་ཚང་མ་བྱེད་དགོས་དུས་སྐབས་སུ་ངེད་ཀྱི་དོ་སྣང་ག་རེ་བྱུང་ལབ་ན། ཁྱེད་རང་གི་བི་ཌི་ཡོ་ཚང་མ་you know ཨེ་འདྲ་པོར་ཊེཊ་སྒང་ལ་ཁྱེད་རང་གི་བཟོས་རྒྱུ་རེད་ཤག་ཚང་མ་ཡོད་ཨ། ཨོལ་མོ་སི་ཊི་འདྲ་བོ་རེད་ཤག་ད་བི་ཌི་ཡོ་གཅིག་གཉིས་ཅིག་ཁྱེད་རང་གི་ལེན་སི་ཀེབ་སྒང་ལ་བཟོས་ཤག་སོ་ཁྱེད་རང་as a YouTuber ཡིན་པའི་ཆ་ནས་བི་ཌི་ཡོ་ཚང་མ་ང་ཚོའི་ལེན་སི་ཀེབ་ནང་ལ་རྒྱག་དགོས་ཀྱི་ཡོད་རེད་ར། ཁྱེད་རང་སོ་སོ་ལ་ད་གལ་ཡོད་མ་རེད། སོ་སོ་ཇསི་ངེད་ཀྱི་ཡང་ཇསི་ཁྱེད་རང་ལ་འདི་བྱེད་དགོས་རེད་ད། བསམ་ཚུལ་རོ་ཞིག་སྟོན་དགོས་རེད་ར། ག་ཅི་ལ་ང་ཚོའི་སོ་སོ་ལ་གལ་ཡོད་མ་རེད། སོ་སོ་ཨེ་ཌི་ཊི་ཅིག་བྱས་བླུགས་བྱས་རེད་ར། མི་ལྟ་མཁན་ལ་བྲོ་བ་ཞེ་དྲག་ཡོད་མ་རེད། ཨ་ནི་ཁྱོད་རང་གི་བི་ཌི་ཡོ་འདི་ལྟ་དུས་སྐབས་སུ་བི་ཌི་ཡོ་ཀོན་ཊི་ནིའུ་ལྟ་ཐུབ་མ་རེད། མི་དེ་ཚོས་ག་ཅི་ལབ་ན། ཕྱེད་ཀ་ནས་ཉོབ་འགྲོ་གི་རེད། བྲོ་བ་ཞེ་དྲག་མཐོང་མ་རེད། ཨ་ནི་བྲོ་བ་ཞེ་དྲག་མ་མཐོང་དུས་ཁྱེད་རང་ལ་གྱོང་རག་གི་རེད་ར། སོ་སོ་གྱོང་རག་སོ་དེ་བཞིན་ནི་ག་དུས་ན་ལེན་སི་ཀེབ་སྒང་ལ་རྒྱག་རོགས་གནང་ཞེས་འདི་ངའི་རི་ཀུ་ཨེ་སི་ཡིན་ཁྱེད་རང་ལ་ར། ཨོ་གཞན་པ་ཡ། བི་ཌི་ཡོ་ད་དཔེ་ཡག་པོ་བཟོས་ཤག་སོ་ཡག་པོ་འདུག་སྙིང་རྗེ་མོ་འདུག་ཨ་ནི་ཚང་མ་ལོ་པི་ལིས་མོ་རང་གི་ཡུ་ཊུབ་ཆེ་ནལ་འདི་མིང་ངས་འོག་ལ་པིན་བྱས་བཞག་ཡོད་ར། མེག་ཨབ་བའི་ཆུང་བདག་རེད། རྣམ་པ་ཚོ་ཚང་མ་མོ་ལ་སབ་པོར་ཊི་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་ར། ཨོ་ཁེ། ད་ང་ཚོ་དྲི་བ་དྲིས་ལན་སི་ཊར་ཊི་བྱེད་ར། Ready? Are you? སི་རི་ཡས་ལ་བསྡད་ཀྱི་འདུག་ཆུང་བདག་ལ་སི་རི་ཡས་འདི་ར་ང་རང་དངངས་སྐྲག་སྐྱེ་ཡི་ཇི་མ་ང་། ཨོ་ཁེ། ཨོ་ཁེ། དྲི་བ་དང་པོ་འདི་ད་ང་རང་ནོར་མལ་ང་ཚོ་ཡུ་ཊུབ་ཁ་ཅིག་དྲི་བ་འགྲོ་རང་རེད་ར། དྲི་བ་དང་པོ་འདི་ལ་ཆུང་བདག་ལགས་ཁྱེད་རང་གིས་ངའི་ཡུ་ཊུབ་ཆེ་ནལ་འདི་དོ་སྣང་ཅིག་བྱེད་དུས་སྐབས་སུ་ཁྱེད་རང་གི་ཆེ་ནལ་འདི་འགོ་བཙུགས་ནས་ཞེ་དྲག་འགྲོ་མི་འདུག་ར། འགྲོ་ནས་ཞེ་དྲག་འགྲོ་མི་འདུག་ཨ་ནི་ཁྱེད་རང་འདི་ཡུ་ཊུབ་ཆེ་ནལ་འདི་བཟོས་ག་འདྲས་བྱས་སོང་། ཨ་ནི་ཁྱེད་རང་ཅིག་འགོ་བཙུགས་ནས་ག་ག་སུ་འགྲོ་ན་ད་འདི་ང་ཚོ་ང་ད་འགོ་ཚུགས་ཚུགས་ཁྱེད་ནི་མི་མང་རྣམ་པ་གིས་ཡང་ཁོང་ཚོ་ལ་དེ་ཞིག་གསལ་བཤད་ཅིག་བྱེད་རོགས་བྱེད་དོ། ག་དུས་འགོ་བཙུགས་ནས་ག་ཚོད་འགྲོ་རེད། ཨ་ནི་ཁྱེད་རང་གི་ཆེ་ནལ་འདི་བཟོས་ག་འདྲས་བྱས་སོང་ད། ཨ་ནི་ད་ངེད་ཀྱི་ལབ་པ་བརྩི་བ་ཡིན་ན་ད་ཆེ་ནལ་བཟོས་དེ་སྔོན་མ་ནས་བཟོས་བསམ་བློ་བཏང་བསྡད་ཡོད་ར། ད་ག་ལབ་ར་ད་going through ག་ལབ་ར་ད་སི་ཅུ་ཨེ་ཤན་ལའིཕ་བུ་ལ་འདྲ་མ་འདྲ་ཆགས་ཡོད་ར། ད་གལ་སྲིད་སི་ཅུ་ཨེ་ཤན་སྐྱིད་པོ་ཞེ་དྲག་མེད། དུས་ཚོད་ཞེ་དྲག་མེད། བི་ཟི་ཡོད། སི་ཊེ་རེ་སི་ཡོད། མང་པོ་ཡོད་ཆེ་ན་ཆེ་ནལ་དེ་ཚོ་བཟོས་དཔེ་དཀའ་ལས་ཁག་པོ་ག་ལ་ཆེ་ནལ་བཟོ་དུས་ག་ནས་ར་སི་ཊར་འགོ་ནི་བྱས་ནས། གལ་སྲིད་རང་སོ་སོ་ལ་ཕར་ཕོ་ལོ་ཝར་སི་དགོས་ངེས་བྲོ་བ་ཡིན་ན། ཨ་ནི་སོ་སོ་ལ་ཕར་ཡང་ཨེན་ཊར་ཊེན་མེན་ཊི་བཟོ་ངེས་བྲོ་བ་ཡིན་ན་བཟོ་ར། བི་ཌི་ཡོ་གཅིག་བཟོ་ཡང་བི་ཌི་ཡོ་གཉིས་པ་དེ་ག་ལབ་ད་ཟླ་བ་5་རྗེས་ནས་བཟོ་བྱས་ན་ཕོ་ལོ་ཝར་གཅིག་ཡང་རག་མ་རེད་ར། དང་པོ་ངས་དེ་ག་ར་བི་ཌི་ཡོ་བཟོ་དུས་ངེད་ཀྱི་ཀོན་སི་སི་ཊེན་སི་བྱེད་མེད་བ། ད་ཡིན་རྒྱུ་ངེད་ཀྱི་ས་མར་ནས་སི་ཊར་ཊི་བྱས་ཡིན་ར། དེ་དབྱར་ཁ་ནས་དབྱར་ཁ་ནས་ད་ཟླ་བ་6་7་འདྲ་བོ་ད་ཟླ་བ་6་འདྲ་བོ་ཅིག་འགྲོ་གོ་ར། 6་7་འདྲ་བོ་ཅིག་ག་ལབ་ད་ངེད་ཀྱི་དོན་ནས་ཁོ་རང་མི་ཁ་ཤས་ལབ་ཤག་སོ་སོ་གི་ཕར་སི་ཊི་ག་ལབ་ད་ཡུ་ཊུབ་ཕར་སི་ཊི་སི་ཊར་ཊི་བྱེད་དུས་ག་ནས་དང་ད་ལྟ་འདི་ལ་བེད་ཁོ་རང་ཁྱད་པར་འདུག་ཕར་སི་ཊི་སི་ཊར་ཊི་བྱེད་དུས་རང་ཚོ་ལ་རང་ལ་ཕོ་ལོ་ཝར་སི་མི་འདུག་ལབ་ཤག་ངེད་ཀྱི་ཕར་སི་ཊི་པོ་ལ་ལབ་དུས་ཁོ་རང་ལབ་ཤག་ར། ག་ལེ་ག་ལེ་ངེད་ཀྱི་ཧར་ཤིབ་ན་མི་ཚེ་བུ་ལ་ད་གང་མྱངས་འདུག་འོ་འདི་མི་ལ་ལ་ག་ལབ་ད་ག་ལེ་ག་ལེ་ད་སྐྱུག་པ་སྐྱུག་གི་ལ་ལབ་ཤག་ལ། ངའི་བི་ཌི་ཡོ་བོ་ལ་དོན་ནས་ཁོ་རང་ཨིན་ཇི་ལབ་དུས་ཁོ་རང་མི་ཁ་ཤས་བསམ་ཚུལ་ལ་ད་མོ་ལ་ཕོ་ལོ་ཝར་སི་མ་རག་འདི་ཕྱིན་ད་ག་ལབ་ད་ཕོ་ལོ་ཝར་སི་རག་ཉེན་འགྲོ་འདུག་དང་ཕེམ་རག་ཉེན་འགྲོ་འདུག་ག་ནི་འོ་འདི་ཕྱིན་ནས་སྐད་ཆ་ག་ལབ་ད་ངེད་ཀྱི་སེག་ཤུ་ཨལ་ཨ་བིའུ་སི་སྐད་ཆ་བཤད་རེད་ས་ཁ་ཤས་ཀྱིས། ད་འདི་ཕྱིན་ནས་མི་ཁ་ཤས་ཀྱིས་ག་ལབ་ད་some people མི་ཁ་ཤས་ཀླད་པ་ཆུང་ཆུང་རེད་ད། They'll always think that way ད། ནེ་གེ་ཊིབ་རང་པཱཐ་ལ་འགྲོ་བསྡད་མཁན་ཡོད་རེད་བ། ཡང་ཁ་ཤས་ཀྱིས་ཏིས་ག་ལབ་ད་ལྟ་གི་ཡག་པོ་བྱེད་ར། ཁོང་ཚོ་ཡིས་ལྟ་བ་ཡིན་ན་ཨེ་འདྲ་ལབ་ཤག་ར། བི་ཌི་ཡོ་ཕར་སི་ཊི་དེ་བོ་ལ་རང་ལ་ཕོ་ལོ་ཝར་ཞེ་དྲག་མི་འདུག་ལྟ་མཁན་ཞེ་དྲག་མི་འདུག་ཨ་ནི་རྗེས་ནས་སེག་ཤུ་ཨལ་ཨ་བིའུ་སི་གི་སྐད་ཆ་བཤད་ནས་བྱས་ནས་ལྟ་མཁན་མང་པོ་རག་ཤག་ལ། དངོས་གནས་དེ་དངོས་གནས་བསམ་བློ་བཏང་བ་ཡིན་ན་ར་སེག་ཤུ་ཨལ་ཨ་བིའུ་སི་ལབ་ཡ་དེ་བོད་པ་གི་དེ་ག་ལབ་ད། སྤྱི་ཚོགས་བོ་ལ་ལབ་མཁན་ཡོད་མ་རེད། ལབ་ཡ་དཔེ་དཀའ་ལས་ཁག་པོ་རེད། ང་སླེབས་ན་ཁོ་རང་ང་སླེབས་དུས་གཅིག་གཉིས་རྒྱ་གར་སི་ལ་ཏིས་བྱུང་ཤག་ར། ད་བི་ཌི་ཡོ་ཁ་ཤས་འདི་སེག་ཤུ་ཨལ་ཨ་བིའུ་སི་གི་ཕར་ཚུར། ད་ཕྱི་རྒྱལ་འགྲོ་ལ་སླེབས་མཁན་དེ་ཚོ་ཞེ་དྲག་བྱུང་མི་འདུག་བསམ་བློ་བཏང་བ་ལ་སེམས་པ་སྐྱོ་བ་དེ་ག་རེ་ལབ་ན་ཕྱི་རྒྱལ་སླེབས་དུས་ང་ནས་བསམ་བློ་བཏང་དུས་ང་ནས་ཕྱི་རྒྱལ་གྱི་མི་དེ་ཚོ་ཕྱི་རྒྱལ་ལ་ད་བོད་པ་དེ་ངན་དེ་ཚོ་ཏིས་ཀླད་པ་ཏིས་ག་ལབ་ད་ཏིས་ཨོ་པན་མའིན་ཌེཌ་འགྲོ་ཡོད་རེད་བསམ་གོ་ར། ག་ཡོད་ད་དུང་ཀློ་སི་མའིན་ཌེཌ་རེད་ཤག་ར། རྒྱ་གར་ལ་དེ་ངན་དེ་ཚོ་ཨོ་པན་མའིན་ཌེཌ་ཚ་འདུག་ང་ལ་སབ་པོར་ཊི་བྱེད་མཁན་རྒྱ་གར་ནས་ག་ལབ་ད། རྡ་རམ་ས་ལ་ནས། རྡ་རམ་ས་ལ་ནས་སབ་པོར་ཊི་བྱེད་མཁན་ཡ་ཡོད་མང་པོ་འདུག་ར། དགོངས་དག་ཏིས་གོ། མོ་ལ་བུཊ་དགོངས་དག་ས། ཡ་མ། Mother life. མ་གྱོན་བས་ན་ར་སྐད་རྒྱག་དེར། སྙིང་རྗེ། རེད་རེད་རེད་རེད། མོ་ཡིན་གཅིག་མིན་གཅིག་ལྷམ་གོག་དང་བུཊ་དང་ངེད་ཀྱི་ལྷམ་གོག་དང་བུ་ར་གི་བུཊ་དེ་ཚོ་ཡིན་གཅིག་མིན་གཅིག་ནང་ལ་གོན་དགོས་འདུག་བཀྲ་ཤིས་བདེ་ལེགས་ཡིན་པས། སྙིང་རྗེ་ལ། Cute. ཨོ། ད་འགྲོ། སྙིང་རྗེ། ཨོ་དེ་ག་ལ་བར་ད། རྒྱ་གར་སའིཌ་ནས་ད་བོད་པ་དེ་ཚོ་ད་དུང་ཨོ་པན་མའིན་ཌེཌ་ཆགས་འདུག་ར། ཨན་ཌར་སི་ཊེན་ཌིང་ཡག་པ་འདུག་ད་སྐད་ཆ་གོ་ཚུགས་ཡོད་སྐྱོ་ནང་བཞིན། དེ་ཕྱི་རྒྱལ་དེ་ངས་དེ་ཚོ་ད་དུང་ཀློ་སི་མའིན་ཌེཌ། ད་དུང་ཀླད་པ་ལྗང་ཁུ་རོ་བརྗོད་ཡ། རང་གཅིག་པུ་མ་རེད། ཨ་བྷིའུ་སར་འདི་ད་མི་སྡུག་ཅག་བྱེད་མཁན་དེ་ལ་ཨམ་ཅོག་ཉན་དགོས་རེད་ས། སྡུག་ཅག་བྱེད་མཁན་དེ་གང་ཡིན་ན་ང་ག་དུས་ན་ནོ་གིལ་ཊི་མེད་ལབ་ཡི་ཡིན་པར། ད་ང་གི་བྱེད་མེད་ལབ་ཡི་ཡིན་པར། སུ་གི་བྱེད་ཡིན་ལབ་ཡི་རེད་ས་མ་རེད། འོན་ཏེ་ཕྱིན་ལ་ཡིན་ད་མེན་ལི་ངེད་ཀྱི་བཟོ་དགོས་རྒྱུ་མཚན་གཅིག་འདི་ར་ང་རང་སོ་སོ་ལ་སེམས་པ་ལྷོད་ཡངས་ཆགས་ཡོད་འདུག་ཧ་ལམ། ཁ་བཙུམ་ནས་བསྡད་དེ་ར་བོད་པ་འདི་ཚོ་ད་དུང་དེ་ང་ཊོ་རོན་ཊོ་ལ་བསྡད་མཁན་འདི་ཚོ་བོད་པ་ཁ་ཤས་ར་ད་ཚང་མ་ད་མ་རེད། ཁ་ཤས་ལ་ན་ད་ལོ་ཆེ་རྒན་པ་འདི་ཚོ་གི་ང་ལ་ལྟ་སྟངས་ཡ་ཡོད་ཤེས་ན་ཚོ་ལྟ་ག་ལ་ན་ཁོ་ཚོས་ང་ལ་ལྟ་འདུག་ག་ར་ལོ་ཆུང་ཆུང་ཅིག་རེད། པར་ཊི་འགྲོ་མཁན་འགྲོ་རེད། ང་ཨ་མ་ཆགས་ཚར། ང་པར་ཊི་འགྲོ་ཡ་གི་བསམ་བློ་ཡང་མེད། པར་ཊི་འགྲོ་མཁན་འགྲོ་མི་འདུག་མ་རེད། ཕར་ཚུར་གྲོགས་པོ་མཉམ་དུ་ཕར་ཚུར་ནང་ལ་ད་ཕར་ཚུར་ཁ་ལག་ཟ་རེས་རྩེ་ཡི་རེད། ཨ་ནི་ཝའིན་གཅིག་གཉིས་གྷ་ལཱས་གཅིག་གཉིས་འགྲོ་ནང་ལ་བཏུང་གི་རེད། འོ་དེ་མ་གཏོགས་ང་ཕྱི་ལོགས་འགྲོ་རྒྱུ་འོན་ཏེ་པར་རེ་འདྲ་དེ་ག་ལོག་ད་ངའི་ཨིན་སི་ཊ་གྷ་རམ་དང་གང་ཡིན་ན་བུ་ལ་ངེད་ཀྱི་པར་ཊི་བཏང་རྒྱུ་དང་ར་སི་ཡོད་རོགས་འདྲ་མེད། ང་དེ་འདྲ་བྱེད་ཀྱི་འདོད་པ་ཡང་མེད། དེ་འདྲ་བྱེད་ཀྱི་འདོད་པ་ཡོད་ན་ང་སྤུ་གུ་ཆགས་ཀྱི་རེད། ཆགས་ཀྱི་མ་རེད་མ་རེད། དེ་རོ་ད་འོ་འདི་གི་ད་སྐད་ཆ་མེད་ན་འོ་འདི་འདྲ་རེད། ཚང་མ་ལ་ཡི་འདུག་ད་ལྟ་ག་ལེ་འདི་དགོས་འདི་ད་ལྟ་མེད་ད། ད་དུས་ཚོད་མང་པོ་ཡོད་ད་ལས་ཆ། ཁྱེད་རང་མང་པོ་ལ་ར་ང་རང་ང་ད་མང་གི་ཅི། ཨོ་ཁེ། དྲི་བ་གཉིས་པ་འདི། ད་ཁྱེད་རང་ང་ཚོ་ང་ཡི་ཡུ་ཊུབ་ཅིག་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད། ད་དེང་སང་ང་ཚོ་བོད་པ་ནང་ལ་མང་ཆེ་ད་ཡུ་ཊུབ་པར་དཔེ་མང་པོ་འདུག་ཨ། ཚང་མ་གི་མང་ཆེ་གི་ད་ཡུ་ཊུབ་ནང་ལ་ཕྱག་ལས་གནང་བསྡད་མཁན་ཡིན་ན། ཚང་མ་གི་མཁྱེན་གྱི་ཡོད་རེད། ད་ཡུ་ཊུབ་ནང་ལ་དུས་ཚོད་ག་ག་སྟོན་དགོས་ཡོད་མེད། བི་ཌི་ཡོ་བཟོ་དུས་དུས་ཚོད་ག་ག་འགྲོ་གི་ཡོད་མེད། ཨེ་ཌིཊ་བྱེད་དུས་ག་ག་འགྲོ་གི་ཡོད་མེད་དེ་ཚང་མ་དུས་ཚོད་ཅིག་བཏོན་ནས་འདི་ནང་ལ་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། བྱེད་དུས་སྐབས་སུ་ཁྱེད་རང་ཨ་མ་ཡིན་པའི་ཆ་ནས་སྤུ་གུ་གཉིས་ཀྱི་ཨ་མ་ཡིན་པའི་ཆ་ནས་ཁྱེད་རང་ཡུ་ཊུབ་ནང་ལ་དུས་ཚོད་ག་འདྲས་ཤིག་བཏོན་གྱི་ཡོད། ཨ་ནི་སྤུ་གུ་གཉིས་ཡོད་ཀྱི་ཡོད་ཀྱི་ལ་ཁྱེད་རང་ག་འདྲས་ཧེན་ཌལ་བྱེད་ཀྱི་ཡོད། ཨོ། ཡ། འདི་ང་ལ་དངོས་གནས་ལ་མི་མང་པོས་སྐད་ཆ་དྲིས་ར། ང་ལའིབ་མཚམས་མཚམས་ང་ལའིབ་སླེབས་ཡོད་པ་ཝིག་ཨེན་ཌ། ཡ། ཝིག་ཨེན་ཌ་ལ་ག་ལ་ན་ད་ང་དང་སྤུ་གུ་ཨ་ཕ་གཉིས་འཆམ་པོ་ད་འཆམ་པོ་ཡོད་ར། ད་ང་ཚོ་སྤུ་གུ་དོན་དག་གདོང་པ་ལ་ལྟ་ནི་འཆམ་པོ་ཡོད་ར། ཡ། ད་མི་ཚེ་སྐྱེལ་ལ་དེ་ཨེ་འདྲའི་ཞེ་དྲག་ཆགས་ཡ་ཡོད་ས་མ་རེད། ངེད་ཀྱི་ད་ག་ལ་ར་ད་གལ་སྲིད་ཀྱི་ལབ་ལ་ལ་ཡ་རོ་དེ་ཏིས་ལག་ཆེ་བ་ན་ར་སོ་སོ་ཨུ་ཚུགས་ག་རྒྱག་ཡ་ར། མི་དེ་ལ་ང་ཡིན་གཅིག་མིན་གཅིག་དགའ་དགོས་ཡོད་ཁོ་གས་ང་ཡིན་གཅིག་མིན་གཅིག་དགའ་དགོས་ཡོད་ལ་ཡ་དེ། སྐྱིད་པོ་ཆགས་ཡོད་མ་ར། སྐྱིད་པོ་མེད་ན་ཨ་ནི་སྤུ་གུ་བས་སྐྱིད་པོ་མཐོང་གི་མ་རེད། སྤུ་གུ་བས་སྐྱིད་པོ་ཆགས་ཡོད་མ་རེད། ཚར་འདུག་ག་ནི་ཁོ་ཚོ་གིས་མཐོང་གི་ར། ད་གདོང་པ་ལ། ཕ་མ་སྐྱིད་པོ་མེད་ན་ད་འདི་ནོར་མལ་རེད་བསམ་ར། མཉམ་དུ་སྐྱིད་པོ་མེད་ན་མཉམ་དུ་ག་ལ་བར་ད་ཤི་མ་ཚུགས་ན། འོ་འདི་ར་ད་ཝིག་ཨེན་ཌ་ལ་མེན་ལི་ད་དེ་ཕྱི་རྒྱལ་གྱི་བུ་ལ་ད་ཀོ་པེ་རེན་ཊིང་ལབ་ན་ཝིག་ཨེན་ཌ་ལ་ཨ་ཕ་དང་འགྲོ་སྤུ་གུ་གཉིས། ཡ་ཡ། མཚམས་མཚམས་སྤུ་གུ་གཉིས་ལབ་ན་བུ་མོ་ཆུང་བ་དེ་ང་མཉམ་དུ་བསྡད་ཀྱི་རེད་ར། ཕལ་ཆེར་སྤུ་གུ་གཉིས་དེ་ཨ་ཕ་ཝིག་ཨེན་ཌ་ལ་འགྲོ་ད་ཉི་མ་གཉིས་པོ་ལ། ཨ་ནི་འདུག་ཨ་ནི་ང་དུས་ཚོད་ག་དུས་ཡིན་ན་ལའིབ་འགྲོ་ཡ་འདྲ་བོ་དང་ཡུ་ཊུབ་བྱས་འདྲ་བོ་དང་ཚང་མ་བྱས་བྱེད་ག་ལ་བར་ད་བྱས་སི་ཊར་ཊི་བྱེད་ཚང་མ་འོ་དུས་ཚོད་བཟོས་འོང་འདི་རེད། ཨ་ནི་དེ་བཞིན་མི་མང་པོ་སྐད་ཆ་དྲིས་འདུག་ག་བ་ཡོད། སྤུ་གུ་གཉིས་ག་བ་ཡོད། ཁྱོ་ག་ག་བ་ཡོད། ཨ་ནི་མང་པོ་དྲིས་འདུག་ར། ང་མཚམས་མཚམས་ལ་མ་ལབ་བྱས་ཏེ་བཞག་བཞིན་ཡོད་པ་ག་ལ་ན། ང་རང་སོ་སོའི་ཀོན་ཊེན་ཊི་བཟོ་དུས་ཡིན་གཅིག་མིན་གཅིག་མི་ཚང་མ་གི་ཀོ་ཤན་དང་ཨན་སར་བྱེད་ཡོད་མ་རེད་མ་རེད། འདི་སོ་སོ་གི་ཀམ་ཕོར་ཊེ་བལ་ཡིན་མེད་ར། འོ་འདི་རེད། འོ་འདི་རེད། རེད་རེད་རེད་རེད། ཨོ་ཁེ། ཡ་ག་ལ་བར་ང་རང་འདྲ་བོ་བྱས་ན་ང་ཡུ་ཊུབ་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། ཡིན་ནའང་དུས་ཚོད་སྟོན་ཡ་ཁག་པོ་འདུག་ང་སྤུ་གུ་གཅིག་མ་གཏོགས་ཡོད་མ་རེད་ར། ད་རུང་ཡང་ཁག་བྲལ་འདུག་ག་ཅི་ལབ་ན་དུས་ཚོད་ཅིག་སྟོན་དགོས་འདུག་ཨེ་ཌིཊ་ཅིག་བྱེད་དུས་ཀོན་སེན་ཊྲེ་ཤན་ཅིག་བྱེད་དགོས་འདུག་ཡང་ཕར་ཏིས་ཅིག་བྱེད་ཡང་འདི་རྗེས་ལ་ཡང་དེ་ལ་ག་འདྲ་ག་རེ་འགྲིག་པར་འགྲོ་དེ་འོ་དེ་རྗེས་འགྲོ་འདུག་སོ་དེ་བཞིན་འདི་ཏིས་དཀའ་ལས་ཁག་པོ་འདུག་དེ་བཞིན་ངས་ཁྱེད་རང་ལ་ག་འདྲ་བཞིན་ཧེན་ཌལ་བྱེད་ཀྱི་ཡོད་ན་བསམ་ས་སོ། ཇས་འོ་འདི་བཞིན་སྐད་ཆ་དྲིས་པ་གཞན་པ་གའི་དམིགས་བསལ་གའི་སྐད་ཆ་འདི་དྲིས་མེད་ར། ཨོ་ཁེ། ད་ད་ལྟ་ཁྱེད་རང་ལ་ཅིག་ད་ཁྱེད་རང་གིས་ད་ལྟ་སྔོན་ནས་ལས་ད་ལ་སོ་ལས་ནང་ལ་ར་ཁྱེད་རང་ཅིག་བི་ཌི་ཡོ་དེ་འདྲ་བཟོས་ཡིན་ར། སེག་ཤུ་ཨལ་ཨ་བྷིའུ་སི་གི་བི་ཌི་ཡོ་དེ་འདྲ་བཟོས་ཡིན། ཨ་ནི་འདི་ལ་ཁ་ཤས་ཀྱིས་ཨ་ནི་ཅིག་བསམ་བློ་བཏང་སྟངས་ད་ཚང་མ་ཁ་ཁ་ཡོད་ཙང་ཁ་ཤས་ཀྱིས་སྣང་བ་འགྲོ་ཡོད་རེད། ཁ་ཤས་ཀྱིས་སྣང་བ་འགྲོ་ཡོད་མ་རེད་ར། ཁ་ཤས་ཀྱིས་ཁྱེད་རང་ལ་you know bad comments མང་པོ་སླེབས་ཡོད་པ་རེད། འདི་ད་ངེད་ཀྱིས་སའིན་སྐོར་རྒྱག་ཐུབ་ཡོད་ར། So ཁྱེད་རང་ལ་ར་ bad comments ལབ་ན་ཡང་ངས་ bad ཁོ་ར་ point out བྱས་ནས་ bad comment འདི་ལབ་ཡོད་མ་རེད། ད་ just ཁ་ཤས་འདུག་ཡང་ཇུས་གཏོགས་ཚ་བོ་བྱས་རྫུན་མ་རྫུན་མ་དེ་འདྲ་ point out བྱེད་ཀྱི་འདུག་འོ་དེ་འདྲ་འདྲ་འདྲ་ཁྱེད་རང་ལ་མང་པོ་སླེབས་ཡོད་རེད་བསམ་གྱི་འདུག་ར། ཁྱེད་རང་ལ་དེ་འདྲའི་ negative comments དེ་འདྲ་སླེབས་དུས་ཁྱེད་རང་ག་འདྲས་ face བྱེད་ཀྱི་ཡོད། སོ་སོ་སེམས་པ་ནང་ག་འདྲས་ཁྱེད་རང་འདི་བྱེད་ཀྱི་ཡོད་ད། You know negative comments ལ་ག་འདྲས་ཁྱེད་རང་གིས་ face deal བྱེད་ཀྱི་ཡོད། ང་ད་ངེད་ཀྱི་ main ལབ་ཅིག་ཡིན་ན་ད་བོད་པ་ཚིག་ལ་ཁ་ལོར་ད་ངུ་ཡ་ལ་ཡ་འགྲོ་དང་མི་ཁ་ཤས་ཀྱིས་ངུ་འདུག་ག་ནས་ཁ་ལོར་ཁ་ཤས་ཀྱིས་ཡག་ག་བརྩིས་འདུག་ཁ་ཤས་ཀྱིས་དཔེ་ཞེད་སྣང་ཚ་པོ་འདྲ་ལབ་འདུག་ད་ཁ་ཤས་ངུ་གི་ཡོད། Sympathy རག་མཁན་བྲོ་ཡོད་འདུག་ད་འོ་དེ་ཚོ་ལ་དངོས་གནས་ལ་ངེད་ཀྱི་དྲང་པོ་དྲང་རྐྱང་ཅིག་ལབ་དགོས་ར། དངོས་གནས་ comment དང་ཤོས་ལ་ comment གཞན་པ་ད་གང་ལབ་ན་ལ་ང་གདོན་འདྲེ་རོ་རེད། ང་ཁ་ལོ་རེ་འཇོན་ཡ་མེད་ཀྱོག་རེད། འདི་བཞིན་བུ་ཨ་ཕ་མཉམ་དུ་ཆགས་ཡོད་མ་རེད་ལབ་ན། གང་ལབ་ན་ལ་ང་ག་ཡ་མེད་ར། ད་ main comment གཅིག་གཉིས་འདྲ་བོ་ཅིག་སླེབས། ངའི་ཕྲུ་གུ་ལ་མཛུབ་གུ་བཙུགས། ངའི་བུ་ལ། ངའི་བུ་ཏིས་སྐད་ཆ་ཡག་པོ་བཤད་ཚུགས་ཀྱི་ཡོད་མ་རེད་ར། ཁོ་ད་ལྟ་ཏིས་སྐད་ཆ་བཤད་དཀའ་ལས་ཁག་པོ་རེད་ར། ཨ་ནི། འོན་ཏེ་ལབ་དུས་ག་ནས་ངེད་ཀྱི་ video སྔོན་མ་གཅིག་ལ་ཁོ་གིས་དེ་སྐད་ཆ་ཡག་པོ་བཤད་ཚུགས་མེད་རྒྱུ་འདྲ་བོ་དང་འོན་ཏེ་ཏིས་ video ཆུང་ཆུང་ཞིག་བཟོས་ཡོད་དུས་ཨ་ནི་ཁོ་ཚོས་མཐོང་གི་ར། ད་མི་ཁ་ཤས་ཀྱིས་ང་ལ་ད་ trolls འདྲ་བོ་ཡོད་ར། ད་ YouTuber YouTube ལ་འོ་དེ་ཚོས་ཀྱིས་ཁོ་ལ་ attack ཡོད་བྱེད་ས། ཁོ་ལ་འོ་འདི་འདྲས་ཁ་ལོར་ད་ཁོ་སྐད་ཆ་ཡག་པོ་བཤད་མ་ཚུགས་རྒྱུ་མཚན་གཅིག་གང་ལབ་ན་རང་གི་དེ་ག་རེ་གདོན་འདྲེ་གི་ family དེ་ལ་ནག་པོ་བྱེད་ཨེ་འདྲས་ལབ་བྱེད་ཨ་ནི་ཁོ་ཚོ་ལ་མྱངས་བཅུག་ར། འོ་འདི་གི་ད་ karma རེད་ས། I don't know དེ་འདྲས་ལབ་ཚུགས་པ་གི་དེ་ཚོ་དཔའ་བོ་ཐུག་པོ་ར། ད་འོ་འདི་འདྲས་ལབ་དུས་དངོས་གནས་ལ་ཡ་ཡུལ་སེམས་པ་ཕངས་ར། ད་ང་ད་ངུའི་ mental breakdown ད་ fully ཆགས་ས། ངས་བསམ་བློ་བཏང་དོ་ཡག་པོ་བསམ་བློ་བཏང་དོ་ད་ YouTube ད་ fully delete བྱེད་ཡ་མེད་བཏང་བཞག་འོ་བསམ་ས། པ་བསམ་བློ་ཡག་པོ་བཏང་དོ་ང་གི་དོན་ནི་ཕྱིན་ནི་ར། མི་མང་པོ་གི་ཁ་ལོར་ད། སྤྱི་སྨན་ཁ་ཤས་སྤྱི་སྨན་ཁ་ཤས་ like ཁ་ལོར་ད་ང་གི་དེ་བརྙན་ཐུང་འདི་ཚོ་ལྟ་ནི་ཁ་ལོར་ད་གཟུགས་པོ་པོ་ལ་སོ་སོ་ལ་ support འདྲ་བོ་དང་ཏིས་ཁ་ལོར་ད་ brave འདྲ་བོ་ feel བྱས་འགྲོ་ད། འོ་འདི་ཨ་ནི་ཁ་ཤས་ཐོན་ས་ག་ལེ་ག་ལེ། ཨ་ནི་ཁ་ཤས་ང་ལ་ private message པ་ལ་ང་ལ་བྱེད་ར། ཨ་ནི་གལ་སྲིད་ང་ video ཚང་མ་ set བྱས་པ་ན་ཁོ་ཚོས་དོན་བསམ་བློ་ད་ཕར་བཞག་ད། བུ་མོ་གཅིག་གིས་འདི་འདྲ་ལབ་སོང་། Comment ཁ་ཤས་ཅིག་སྡུག་ཅག་བྱས་ར་ལམ་སང་ delete བྱས་སོང་ལབ་ན། ཁོ་ཚོ་ལ་ག་ feel བྱེད་རེད་ད། ཁོ་ཚོ་ལ་རྒྱབ་སྐྱོར་ད་ཕར་བཞག་མ་རེད། ཁོ་ཚོས་ཉོམ་ག་ལེ་ག་ལེ་ཡིབ་འགྲོ་ར། ཨ་ནི་འདི་འདྲ་བྱས་ནས་སྐད་ཆ་བེད་ཁོ་ར་འབེབས་བྱེད་ར། ཨ་ནི་ག་ལ་མི་སྡུག་ཅག་དེ་ད་ཐོབ་ཡིན་པར་ད་ཁོ་རང་གིས་ད་ཐོབ་ཡིན་ཤག་བརྩིས་ར། ད་བསམ་བློ་བཏང་བས་ནས་ཁོ་གིས་ང་ལ་ YouTube ལ་ attack ཁོ་ཡིན་ན་གི་ཁོ་གི་ family ཡིན་ན་གི་ family གི་ friend ཡིན་ན་དེ་ troll འགྲོ་འདྲ་ད། Account རྫུན་མ་བཟོ་རྒྱུ་འདྲ་ད། འོ་དེ་ཚོས་ང་ལ་ attack བྱས་ནས་ར། ངེད་ཀྱི་ video མང་ཆེ་ delete བྱས། ཁོ་ཚོ་གི་དཔེ་ཐབས་ཤེས་བཏང་། Inappropriate སྐད་ཆ་བཤད་འདུག་ལབ་སོང་། ཁོ་ཚོ་གི་པར་ use བྱས་འདུག་ལབ་སོང་། པར་ use བྱེད་རྒྱུ་ངས་ལམ་སང་ delete བྱས་པ། མི་མང་པོ་གིས་ང་ལ་ attack མང་པོ་བྱས། Attack མང་པོ་བྱས་ལབ་ན་མང་པོ་རེ་བ་རྒྱག་ས་སྐུ་ཅིག་པར་དེ་བཞག་ད། YouTube ང་གི་ content ཡིན་ཙང་། ངེད་ཀྱིས་ཁོ་ཚོ་ལ་ད་ accuse བྱེད་ར། ད་ཁོ་ཚོ་གིས་འདི་འདྲ་བྱས་སོང་ལ། ང་ཁོ་ཚོའི་པར་འདི་འདྲ་བཞག་ཡོད་མ་རེད། And plus YouTube ལ་ community guidelines ལ་ཏིས་ཁ་ལོར་ privacy དགོས་ར། ཨ་ནི་མི་གཞན་པ་འདྲ་མ་འདྲ་གི་ཁ་ལོར་ད་ཁོ་ཚོས་ཀྱི་གལ་སྲིད་ང་ལ་ད་ཁོ་ཚོས་ obviously ང་ལ་ག་བྲིས་ you know བཞག་ཆོག་ལབ་པར། ཨ་ནི་འོ་འདི་གི་ངས་པར་འཇོག་འཇོག་སྟོན་པ། ང་པར་བཞག་ཡས་ཀྱི་འདོད་པ་མེད། ང་ཡིན་གཅིག་མིན་གཅིག་པར་བཞག་ནས་མི་ལ་ attack བྱེད་ལབ་ཡས་འདི་མེད། ང་རང་སོ་སོའི་ལབ་རྒྱུ་དེ་རེད། དེ་ཊོ་རོན་ཊོ་བོལ་བསྡད་རྒྱུ་དེ་ཚོ་གི་མི་ཁ་ཤས་ཧ་གོ་བོར་སུས་མེད། མི་ཁ་ཤས་ཧ་གོ་ནས་ཀྱི་ཁོ་ཚོ་གི་ང་ལ་མང་པོ་ལབ་སོང་ར། འོ་འདི་བྱས་ནས་ད་ཁ་ལོར་ད། Comment འདི་ཚོ་ད་དངོས་གནས་ལ་ཡིན་པགས་པ་མཐུག་པོ་ཆགས་ཚར་སོང་བེད་ཁོ་ར། Negative comment ཁ་ཤས་ཡོད་ར། བེད་ཁོ་ར་ཁྱེད་ཚོ་འདྲ་ད་ང་བོད་པ་མ་རེད་ལབ་ཡས་འདྲ་བོ་དང་། ང་གདོང་པ་ལྟ་ན་རྒྱ་མི་འདྲ་བོ་ལབ་ཡས་འདྲ་བོ་དང་། ང་CCP ལ་ལས་ཀ་བྱེད་དགོས་ལབ་མཁན་འདྲ་བོ་འདི་ཚོ་ད་ཡ་མེད་ཁོ་ར་བཏང་བཞག་ཡོད་ར། But ངའི་ཕྲུ་གུ་གཉིས་དང་ངའི་ཕྲུ་གུ་གཉིས་ཨ་ཕ་ལ་ attack བྱས་ན་ངས་དངོས་གནས་སྒུར་གི་མ་ད་འདྲ་བོ་ད། ད་ physically ད་སུ་གི་བྱེད་ག་འགྲོ་གི་མ་རེད། But ཁ་བཙུམ་འདི་མ་འདི་ལ་ད་ངས་དངོས་གནས་ protect བྱེད་ཡོད། Because འདི་ང་མ་རེད་ར། ཁོང་ཚོས་ང་ attack བྱེད་མཁན་འགྲོ་ན་ག་ཚོད་ attack བྱེད་ན་བྱེད། ང་གང་མི་འདུག་ཁྱད་པར་མི་འདུག་ངའི་ཕྲུ་གུ་གཉིས་ལ་སྐུ་མཁྱེན་ attack རྒྱུན་ནས་མ་བྱེད་རོགས་བྱེད། ཁོང་ཚོ་གཉིས་ཀྱིས་བྱེད། ཁོང་ཚོ་གཉིས་ཀྱིས་ཁ་ཁུ་བྱེད་ཡོད་མ་རེད། ཁོང་ཚོ་གཉིས་བྱེད་ན་ང་ལ་འདི་མྱང་རྒྱུ་ནི་མ་རེད་མ་རེད། ཁོང་ཚོའི་བེད་ཁོ་ར་ innocent ར་ད། ཨོ། རེད་རེད། འོ་འདི་ལབ་ཡ་ཅིག། རེད་རེད། ཡིན་ཚེ་དེ། རེད། ཨ་མ་གཅིག་མ་རེད། གཉིས་མ་རེད། ཨ་མ་འཛམ་བུ་གླིང་གང་ག་གི་ཨ་མ་སོ་སོ་སྤུ་གུ་ལ་ད་གང་ཡིན་ན་མེད་ན་པྲོ་ཊེཀ་བྱེད་ཡོད་ད། སྤུ་གུ་ལ་ད་ག་བ་ག་མཛུ་གུ་བཙུགས་ནས་ཁྱེད་ཚོ་འདྲ་ལབ་ན། ང་སྒུར་ཚུགས་ས་མ་རེད། སྐུ་མཁྱེན། ང་བོད་པ་སིང་ལ་གདོང་པ་བཀབ་ནས་དགོངས་དག་དགོངས་དག་ལབ་ཚུགས་ས་མ་རེད། ང་རང་ང་རང་ཁ་ར་བཀབ་ཚུགས་ལབ་ཡིན། སྤུ་གུ་གཉིས་ནོར་འཁྲུལ་གང་དགོས་ཅིག་བྱེད་མེད་ན་མི་གིས་ད་ག་བ་མཛུ་གུ་བཙུགས་ཁྱེད་ཚོ་འདྲ་ལབ་ར། སྤུ་གུ་གཉིས་ཆགས་ཡ་དེ་ཀརྨ་རེད་ད། ལས་རེད་ལབ་ར། ཁྱེད་ཚོ་འདྲ་འདྲ་སུས་ལབ་འོར། ཡེ་ཚོ་པོ་ར་སྐད་ཆ་ལབ་སྟངས་ཁོ་རང་སྐད་ཆ་བསམ་བློ་བཏང་སྟངས་ཁོ་རང་ནང་པ་རེད། ནང་པ་ཡིན་པ་ཙང་གི་དེ་འདྲ་ལབ་ཚུགས་རེད། ལབ་ཡོད་མ་རེད། རེད། ད་ཨེ་འདྲ་ཡོད་རེད། དེ་བྱས་ནས་ཅིག་ཁྱེད་རང་ཚོ་ཡང་ཅིག་གཟིགས་མོ་བ་གཟིགས་མཁན་ནང་ལ་ད་ལྟ་ཡང་ཅིག་ཨོ་ང་ཅིག་ཡུ་ཊུབ་ཆེ་ནལ་ཅིག་འགོ་བཙུགས་དགོས་ན་བསམ་བསམ་བསྡད་མཁན་དེ་འདྲ་ཡོད་ན། ཁྱེད་རང་ཚོ་དང་པོ་སྔོན་ཁོ་ར་ཀོ་མེན་ཊི་དེ་འདྲའི་འདྲ་བོ་འདྲ་སླེབས་སྲིད་པ་ད་ག་སོ་སོ་སྔོན་ནས་པི་རི་པེར་བྱེད་དགོས་ཀྱི་ཡོད་རེད་ར། ཆེ་ནལ་ཁྲིད་ར། ཨ་ནི་མི་གི་ཀོ་མེན་ཊི་སླེབས་དུས་ཁྱི་མ་ཐུབ་དེ་འདྲ་བྱས་ན་ཨ་ནི་ཁྱེད་རང་ཚོ་ཡུ་ཊུབ་འདི་མུ་མཐུད་ཁྲིད་ཐུབ་མ་རེད་ཞུ་ཡ་ཡིན། ད་དེ་ཚོ་ལ་ཕེ་སི་བྱེད་དགོས་ཀྱི་ཡོད་རེད། དེ་འདྲ་མང་པོ་སླེབས་ཀྱི་རེད་ར། སོ་ད་ང་མེན་པོའིན་ཊི་འདི་ག་ལ་ངེད་ཀྱི་དྲི་བ་ད་མཐའ་མ་འདི་ལ་ག་རེ་ཡིན་ལབ་ན། ཁྱེད་རང་གི་ཡུ་ཊུབ་ཆེ་ནལ་འདི་བཟོ་ཡས་མི་འདུག་ཨིན་སི་པི་རེ་ཤན་འདི་ག་ནས་སླེབས་སོང་། ཁྱེད་རང་བྱས་ན་བི་གེ་སི་ཊི་སཔོར་ཊར་འདི་སུ་ཡིན་ན། ངའི་གྲོགས་པོ་ར། ད་ངེད་ཀྱི་བི་ཌི་ཡོ་གཅིག་པོ་ལ་ཨིན་ཇི་བུ་མོ་གཅིག་མཉམ་དུ་མུག་པང་བྱེད་དོ། མུག་པང་ལབ་ཡ་ཅིག་ཁ་ལག་ཟ་བྱེད་དོ། བུ་མོ་མཉམ་དུ། བུ་མོ་དང་ཨ་ནི་ངེད་ཀྱི་གྲོགས་མོ་མཉམ་དུ། འོ་འདི་རེད། ད་མོ་ང་གྲོགས་མོ་བརྩིས་ནས་ད་ལོ་བསམ་བློ་བཏང་བ་ཡིན་ན་ད་ག་ལ་ལོ་14 15་འགྲོ་འགྲོ་ད་གྲོགས་པོ་མཉམ་དུ། ངས་མོ་ཕར་ཚུར་མང་པོ་འགྲོ་ཚར། ད་མོ་ཕའི་མོ་རང་གི་ལུང་པ་མོ་པོར་ཅུ་གིས་ར་ཕར་འགྲོ་ཚུར་འགྲོ་ཕྱིན་ག་ཚོད་ག་ཚོད་ཐག་རིང་པོ་འགྲོ་བ་ཡིན་ནའི་ག་ཚོད་རྩ་ལ་ཡོད་ནའི་ང་ཚོ་གཉིས་ཀྱི་ཕྲེན་ཤིབ་ལབ་ཡ་དེ་ཅེས་ཕེ་ཌི་ཕྱིན་མ་སོང་ད། སྔོན་མ་ནས་ད་ལྟ་བར་དུ་ད་དུང་ཡང་ཕྲེན་ཤིབ་དཔེ་ཡག་པོ་ཡོད་ར། མོ་ཡིས་ང་ལ་དཔེ་སཔོར་ཊི་བྱེད་བྱུང་ད། མི་གང་ལབ་ན་ཡ་མེད་བཏང་ཞོག་ལ། ཡུ་ཊུབ་བཟོ་བཟོ་ལབ་མོ་གིས་མཚམས་མཚམས་ང་ལ་ལབ་བསྡད་པ་ཨམ་ཅོག་པ་ལ་ད། དེ་འདྲས་དེ་འདྲས་ཕྱིན་སོང་ཌོ་ལར་སི་ཊོར་འདྲ་བོ་དང་འདི་ཚོ་མེག་ཨབ་ཉོ། ཨ་ནི་མཚམས་མཚམས་ཌོ་ལར་སི་ཊོར་གི་མེག་ཨབ་འདྲ་བོ་གི་ཁ་ལོ་ད་ལུག་སི་འདྲ་བོ་ཅིག་བཟོ། ཨ་ནི་མི་ལྟ་མཁན་ཁྲོད་ན་ལྟ་གི་རེད་ལབ་སོང་ར། མོ་གིས་ང་ལ་སཔོར་ཊི་མང་པོ་བྱེད་ཡོད་རེད། མོ་ཡིས་ད་ལྟ་བར་དུ་ཁ་ལོ་ད་སྡུག་ཅག་བྱེད་ད། ཁ་ཅིག་ནི་འདི་བཟོ་ཡིན་ད། མེག་ཨབ་གཅིག་པུ་གི་ཨིན་འདི་བཟོ་ཨ་ནི་ལབ་མ་སོང་། ང་མ་གཞི་ནས་ཡུ་ཊུབ་བཟོ་ཡ་དེ་སྔོན་མ་ནས་ངའི་སེམས་པ་བོར་བཞག་བཞག་ཡོད་ར། ད་ད་ལྟ་ང་ཨིན་ལའིཕ་ང་རང་སྐྱིད་པོ་འདུག་ད་ད་ལྟ། Like I'm in my ཁ་ལོ་ད་བོད་པ་ཡི་ཚིག་ལབ་པ་ཡིན་ན་ད་ང་སྐྱིད་ཤོས་འདྲ་བོ་རེད་ཤག་ད་དུས་ཚོད་ད་ལྟ། ད་སོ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 ་ཕི་རི་འདྲ་བོ་ཕིལ་བྱེད་འདུག་ར། འོ་འདི་གི་དོན་དག་ལ་ནི་ཡུ་ཊུབ་བཟོ་དགོས་བསམ་སོང་ར། བཟོ་བཟོ་བཟོ་བསམ་ད་གཞི་ནས་བཟོས་པ། ཨ་ནི་ག་ལེ་ག་ལེ་ད་མུ་མཐུད་ནས་ཨེ་ཝི་རི་ཝི་ཀེན་ཌི་འདྲ་བོ་ལ་ཨེཊ་ལིསི་བི་ཌི་ཡོ་གཅིག་གཉིས་ད་བཟོ་བཟོ་ཚོགས་བྱེད་ཡོད་པ། འོ་འདི་རེད་ད་ནི། ཨོ་ཁེ། ལན་ཚང་མ་ཡག་པོ་ཞེ་དྲག་བསྐྱོན་གནང་སོང་ར། Thank you. ཨ་ནི་ད་ང་ཚོས་འདི་ནེག་སི་འདི་ཏིས་ཅིག་ཊོ་པིག་ཏིས་ཅིག་སི་རི་ཡས་ག་ལ་འགྲོ་གི་རེད་ར། ཨེ་མི་འདུག་ཁྱེད་རང་ཡིན་ནོ་ཁོང་འདུག་ཤ་ནི་ངས་ནི་འོར་ཐོན་འདུག་ཧེ་མི་འདུག་ཡག་པོ་དང་། Coming through འགྲོ་ད། དགོངས་དག་དེ་ཐོ་ར་ཉི་མ་འདི་དེ་སྒོ་དལ་ཀ་མི་མི་འདུག་ངས་ག་ཚོད་བོ་སི་ག་ཚོད་ཤོར་བ་ནས་འགྲོ་ཡ་མི་འདུག་ཨེ་འདྲ་ར། It's okay. འགྲིག་ཤག་སྙིང་རྗེ། ཨོ། ཨོ་ཁ་ཅིག་ཡག་པོ་ཆགས་སོང་། དེ་བོག་སི་འདི་དེ་ལ་བིལ་ཅིན་ཤ་ཤན་པ་ཨོ་དགོངས་དག་ཨོ་ཁེ། ད་གིན་ནི་ཨེ་ནོའི་ཌི་ཆགས་དེ་ཤ་དགོངས་དག་ཨ་ཡ། ཨོ་ཁེ། ད་ང་ཚོའི་དྲི་བ་ནེག་སི་འདི་ཚོ་ཏིས་ཅིག་ཊོ་པིག་ཏིས་ཅིག་སི་རི་ཡས་ག་ལ་འགྲོ་ཡ་རེད་བ། ག་ཅི་ལབ་ན་ད་འདི་ངེད་ཀྱི་ག་ལབ་དགོས་རེད། ང་རང་ཧོ་སི་ཅིག་ཊོག་ཤོ་གི་ཧོ་སི་ཡིན་པའི་ཆ་ནས་ངེད་ཀྱི་ཡང་མོ་གི་པར་སོ་ནལ་བེཌ་ཐིང་སི་ཡག་པོ་བྱས་ནས་ང་འགྲོ་ཡ་དགའ་བོ་མེད། ང་འགྲོ་གི་མེད་རེད་བ། ང་རང་ང་རང་ཚད་ཅིག་ཡོད་རེད། འོ་འདི་ལ་དཔག་ཡ་འགྲོ་གི་རེད་རེད་བ། དྲི་བ། ཨ་ནི་ཡང་ཡིན་ན་ད་ལྟ་ངས་འདི་འོག་ལ་དྲི་བ་ཚང་མ་མོ་རང་གི་དངོས་སུ་ཁ་ནས་ལབ་རྒྱུ་ཚང་མ་ཁ་ལ་ངེད་ཀྱི་དྲི་བ་བཟོས་ཡོད་རེད་བ། ད་ཞུ་ཅིག་ཁྱེད་རང་ཚོ་གི་མོ་གི་ཕོ་ལོ་ཝར་སི་དེ་འདྲ་སབ་སི་ཀ་རའི་བར་དེ་འདྲ་ཡིན་ན་ཁྱེད་རང་ཚོ་མོ་གི་བི་ཌི་ཡོ་གཅིག་གཅིག་གཉིས་གཉིས་ཚང་མ་མཐོང་ཡོད་རེད་བ། ང་ཚང་མ་གཏིང་ཟབ་པོ་མགོ་ནས་གཞུག་བར་དུ་ང་སྐད་ཆ་དྲིས་མེད་རེད་བ། དུས་ཚོད་དེ་འདྲ་མང་པོ་ཡོད་མ་རེད་བ། ཇསི་ངེད་ཀྱི་ཁ་ཤས་ཤིག་ངེད་ཀྱི་སྐད་ཆ་དྲིས་ཡིན། འདི་ནང་ལ་ཨ་ནི་མོ་རང་གི་འདི་ལ་དཔག་ཡོད་ལན་སྐྱོན་གྱི་རེ་བ་ཡོད་རེད་བ། ཨ་ནི་དང་པོ་དེ་ལ་ངེད་ཀྱི་དྲི་བ་འདི་མ་འགྲོ་སྔོན་ནས་ཁྱེད་རང་གིས་ང་བི་ཌི་ཡོ་ཀི་ལིབ་སི་ཏིས་ཏིས་ཅིག་ངས་ཏིས་ཀ་བར་ཅིག་ཚང་མ་མཉམ་དུ་ཅིག་བྱེད་ཤེས་ཡོད་ར། འོ་དེ་ཏིས་ཅིག་སྟོན་ཆོག་གོ་ཞུ། ག་ཅི་ལབ་ན་ཁྱེད་རང་ལ་ཕོ་ལོ་བྱེད་མཁན་དེ་འདྲ་ཧ་གོ་གོ་རེད། ཁྱེད་རང་གིས་ག་རེའི་ཐོག་ལ་སྐད་ཆ་བཤད་ཡོད། ཁྱེད་རང་ཡུ་ཊུབ་ནང་ཆེ་ནལ་ག་འདྲས་འདྲ་ཅིག་བཟོས། བི་ཌི་ཡོ་ག་འདྲས་བཟོས་ཁོ་ར་ཧ་གོ་ར། ཡིན་ན་ཡང་ད་ལྟ་ཁ་ཤས་ཤིག་གིས་ཁྱེད་རང་སུ་རེད། ཁྱེད་རང་ མཐོང་མ་མྱོང་རྒྱུ་རེད་ཤག་ཁ་ཤས་first time་མཐོང་སོང་འགྲོ་ལ་ངས་ཁ་ཤས་དྲི་མཁན་ཁ་ཤས་འདུག་ར། ཧ་མ་གོ་མཁན་དེ་ཚོ་ལ་ངས་ཁོང་ཚོ་ལ་ཏོག་ཙམ་མགོ་ཚོས་ཅིག་ངས་ཏོག་ཙམ་clip་ཁ་ཤས་ཤིག་སྟོན་ཆོག་པ་ཞུ། དེ་ནས་clip་ཆ་ཚང་ཁྱེད་རང་ཚོ་ཧ་གོ་འདོད་ཡོད་ན་ཨ་ནི་མོ་རང་རང་གི་channel་ནང་ལ་འགྲོ་ནས་ད་ལྟ་ངས་བ་ལ་pin་བྱས་ཡོད། Makeup by ཆུང་བདག་རེད་མོ་རང་གི་channel་མིང་འདི། ཨ་ནི་མོ་རང་ལ་subscribe་བྱེད། And then་ཆ་ཚང་གཟིགས་རོགས་གནང་རོགས། ང་འདི་སྟོན་ཆོག་པ་ཞུ་ར་ཆུང་བདག་ལ། སྟོན་ན་འགྲིག་རོགས། Okay. ངེད་ཀྱི་ring light་འདི་disturb་ཞུ་བྱེད་དེ་ཏིས་གོ། ངེད་འདི་མར་pin་སྟོན་ན་མ་གཏོགས་ring light་འདི་reflect་འདི་ཚུར་ལི་ད། School, slowly I started seeing that my, I don't even know if I should call him my half brother. He and his family started treating me and my sister sort of like we're gonna get beat physically, emotionally, verbally, everything. And through all the ordeal that I went through, which means he can lock the door in the washroom, which means he can touch me. And I'm never allowed to make noise 'cause I'm so embarrassed by everything. And I'm embarrassed that people will look at me the wrong way. མི་དེ་བསམ་བློ་བཏང་ལ། ལོ་15་རེད། མི་དེ་ལོ་ག་འདྲ་ཆེན་པོ་རེད། ལོ་40་ཙམ་ཙམ་རེད། བས་ཁོ་རང་ཤུགས་བས་ཁོ་རང་ལྡབ་ལོ་གཉིས་ལོ་ཆེ་ར། ཕུག་གེ་དེ་ཁེངས་ར། ངའི་རྒྱབ་ལ་ཡས་མང་པོ་ཞུས་ར། ཁ་ཚུར་ཕུག་ཁ་ཚུར་ལག་པ་ཡིན་སེམས་ར་ཞུ་ཡས་ཁུམ་ཨེ་འདྲ་ཞིག་འདྲེན་ར། ཡིན་མ་གཏོགས་ཆ་ཁ་ཚུར་ནི་དེ་དེ་ཡིན་དོགས་པ་ཕ་ཡས། རྒྱབ་ལ་སུ་ཅིག་ལྟ་མེད་ར་ཡིན་དེ་དེ་ར། ངའི་གོས་ཐུང་ཡས་འཐེན་ར། ངའི་གོས་ཐུང་དེ་ལ། ང་ད་རིང་བར་དུ་ང་ཐུགས་རྗེ་ཆེ་ལ་ཡོད་དེ་གོས་ཐུང་རི་བོ་གི་གོས་ཐུང་བྱས་ར། སྐེད་པ་ལ་དེ་ག་ལ་སྐུད་པ་ལོ་tight་བྱས་ར། འོ་དེ་ངེད་ཀྱི་མཛུབ་གུ་དང་ལག་པ་ཚང་མ་ཆུ་རྐྱང་ཟིན་བསྡད་པ། ཐབས་ཤེས་བཏང་སོང་གོས་ཐུང་འཐེན་གོས་ཐུང་སྤེལ། ཐབས་ཤེས་ཡོད་ཡོད་ཅིག་གིས་ངའི་video་དང་པོ་བཟོ་དུས་དགའ་ག་ལ་མ་སུ་དགའ་མེད་ཀྱང་དེ་སོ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 ་གི་ཁ་ལོག་དང་། Your opinion, you can keep it to yourself. I don't need it. ཡ། clip་དེ་ཆུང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 ་ཅིག་ངས་ཁྱེད་རང་ཚོ་ལ་སྟོན་ཡོད་ར། ད་ཁྱེད་རང་follow་བྱེད་མཁན་དེ་འདྲ་ཡིན་ན་ཧ་གོ་ཡོད་རེད་ར། ང་ད་ད་ལྟ་གི་video་དེ་ཚོ་ང་ཁྱེད་རང་ཁ་ཅིག་སྐད་ཆ་མ་ཉན་མཁན་ནི་ང་ད་ལྟ་ཡི་still་ང་ད་ལྟ་ཡི་video་དེ་ཚོ་ལྟ་དུས་ག་ཚོད་you know ཡོད་ཁོང་ཁྲོ་ཟ་གི་འདུག་ཡ། Because་ང་ཡི་སྐྱེ་དམན་ཅིག་རེད་ར། ང་ལ་ཡི་བྱུང་སྲིད་པ་རེད། ངའི་བུ་མོ་ལ་ཡི་བྱུང་སྲིད་པ་རེད། དཔེར་ན་ཆ་བཞག་ང་ལ་བུ་མོ་བྱོས་ནས་བུ་མོ་ལ་ཡི་བྱུང་ན་ཡི། Oh my God སུ་འཁྱེར་ཐུབ་རེད་ར། ང་ད་ཤི་ནས་འཁྱེར་ཐུབ་ས་མ་རེད། ངས་ད་བཞག་ས་ཁོ་ར་མ་རེད་ར། ང་ད་ཨེ་འདྲ་ཁོང་ཁྲོ་ཟ་འདུག་ང་ད་ལྟ་still་ང་ད་ལྟ་ཁྱེད་རང་ཚོ་video་ལྟ་ན་ཡི་ང་ཡོད་ཁོ་ར། སེམས་པ་པུ་ར་མི་འདས་པད་ཁོ་ར་འདི་ཆ་ཁ་ལ་འོར་ད་སྙིང་དོན་འགྲོ་དོན་འགྲོ་བྱེད་ཀྱི་འདུག་ཡ། Imagine་ཁོ་ར་བྱེད་ཐུབ་མི་འདུག So ཁྱེད་རང་འདྲ་བོ་བྱས་ན་ང་ངོ་ཤེས་ཀྱི་མེད་ར། ང་video་འདི་through་ནས་ང་གཉིས་ངོ་ཤེས་པ་ཆགས་རེད་ར། So ངེད་ཀྱིས་ད་ཁྱེད་རང་ཚོ་གལ་སྲིད་རྣམ་པ་ཚོས་ལྟད་མོ་ལྟ་མཁན་ཚོ་ཁྱེད་རང་ཚོ་འདི་video་ཚོ་གཟིགས་མེད་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་ཡང་བྱེད་མཁན་ཡོད་རེད་ཟེར་བ། ཁྱེད་རང་ཚོ་གཟབ་གཟབ་བྱེད་བསྡད་དགོས་ཡ་དེ་གལ་ཆེན་པོ་རེད། ནང་མི་ནང་ལོགས་ལ་ཡིན་ན་རེད། སོ་སོའི་གྲོགས་པོ་གྲོགས་མོ་ནང་ལོགས་ལ་ཡིན་ན་རེད། གཟབ་གཟབ་བྱེད་ནས་བསྡད་དེ་ཧང་སང་གལ་ཆེན་པོ་རེད་ཤག་ཟེར་བ། མོ་རང་གིས་ཅིག་སེམས་པ་མཁྲེགས་པོ་ཅིག་བྱས་ནས་མོ་རང་གིས་འདི་ང་ཚོའི་སྤྱི་ཚོགས་ནང་ལ་མར་བཏོན་པ་རེད། ཁ་སང་ནས་ར། ངེད་ཀྱིས་འདི་ཡག་པོ་ཅིག་མཐོང་གི་འདུག་ར། ང་ཚོ་བོད་པའི་ནང་ལ་བྱུང་མཁན་ཡོད་རེད། སྟོན་གྱི་ཡོད་མ་རེད་ར། མེད་པ་ཡོང་མ་སྲིད་པ་ད་འདྲ་ཅེས་ཡོད་མེད་པ་འདྲ་ད་ཡིན་གྱི་མ་རེད། ང་ཚོ་དེ་འདྲའི་གཙང་མ་ད་ཡོད་མ་རེད་ར། ཁ་ནས་སྟོན་གྱི་ཡོད་མ་རེད་མ་གཏོགས། ཚང་མ་གི་མང་ཆེ་ལ་ཡོང་གི་ཡོད་རེད་བསམ་གི་འདུག་ངེད་ཀྱི་བ། So ཁྱེད་རང་ཚོ་སྟོན་དགོས་ཀྱི་ཡོད་རེད་བསམ་གི་འདུག་ད་ངེད་ཀྱི་ཆུང་ད་ལ་གོ་ད་ངེད་ཀྱི་clip་འདི་ཚོ། ཁྱེད་རང་གི་emotional video clip་ཚོ་ཏོག་ཙམ་ངེད་ཀྱི་ཚུར་འདི་བྱས་ནས་ངའི་མི་མང་ལ་སྟོན། ཁ་ཆེ་ཏོག་ཙམ་ཁྱེད་རང་ཧ་མ་གོ་མཁན་འདི་ཚོ་གི་ཏོག་ཙམ་མང་ང་ཧ་གོ་ཡ་ལ་ཧ་གོ་འདོད་དང་ག་རེ་ནས་ཤུགས་ཆེན་པོ་ཅིག་ཡོང་གི་རེད་བསམ་ནས་ངས་འདི་སྟོན་པ་ཡིན་ར། ཨ་ནི་གལ་སྲིད་རྣམ་པ་ཚོ་ཚང་མ་ལ་གལ་སྲིད་མུ་མཐུད་ནས་ད་ག་རང་ག་ལ་ཨ་ནི་ཁྱེད་རང་ཚོ་ཧ་གོ་འདོད་ཡོད་ན་ཨ་ནི་མོ་རང་གི་channel་ནང་ཕེབས་རོགས་གནང་ར། ཨོ་ཁེ། ད་ངེད་ཀྱི་དྲི་བ་འདི། བི་ཌི་ཡོ་འདི་ཚོ་ག་ལ་ངེད་ཀྱི་དྲི་བ་འདི་ངས་ནི་ངས་སྤྱི་བཏང་གི་ང་YouTube་as a guest་སུ་སྐད་བཏང་ན་ར། ངེད་ཀྱི་YouTube་ནང་ལ་བི་ཌི་ཡོ་ག་ཚོད་ཡོད་མེད་ཆ་ཚང་ངས་ཚར་གཅིག་ལ་སྟོན་བཞག་ཡོད་ར། དང་པོ་དང་པོ་ང་ཚོ་འགོ་མ་བཙུགས་སྔོན་ནས་སྟོན་བཞག་ཡོད། ད་དེ་རིང་ཁྱེད་རང་ཁ་ཅིག་འདི་ང་ཁ་ཁ་ཚར་གཉིས་ལ་སྟོན་དགོས་བྱུང་སོང་། ཁ་ཅིག་ལ་གཅིག་འདི་ཊོ་པིག་འདི་དཔེ་གལ་ཆེན་པོ་ཡིན་ཙང་ངེད་ཀྱིས་ཁག་གཉིས་ལ་བཟོས་པ་ཡིན་ར། སོ་ཆུང་མཐའ་ལགས་ད་ངེད་ཀྱིས་དཔེར་ན་ཆ་བཞག་ན་འདི་ང་རང་གི་སེམས་པ་ནང་ལ་འདི་དྲི་བ་འདི་སླེབས་སོང་ར། ད་ག་ནང་བཞིན་ང་དང་ང་འདྲ་བའི་མི་མང་པོ་ཅིག་ལ་འདི་དྲི་བ་འདི་སླེབས་ཡོད་རེད་བསམ་གྱི་འདུག་ར། དྲི་བ་འདི་ག་རེ་ཡིན་ལབ་ན། ཁྱེད་རང་ལ་འདི་ལོ་ཆུང་ཆུང་ནས་བྱུང་རྒྱུ་རེད་ཤག་ཆུང་དུས་ནས་བྱུང་རྒྱུ་རེད་ཤག་ལོ་11་ནས། 11་འགྲོ་ནི་ས་རེད། 11་ནས་བྱུང་རྒྱུ་རེད་ཤག་ཨ་ནི་ད་ལྟ་བར་དུ་ཁྱེད་རང་གིས་ཨ་ནི་ཅིག་མི་མང་མདུན་ལ་མ་ལབ་ནས་ནི། I mean the long long time back ཁྱེད་རང་གིས་འདི་སྐད་ཆ་འདི་ཡ་ཊོ་པིག་འདི་གླེང་དགོས་ཡ་འདི་དོན་དག་ག་རེ་བྱས་ནས་གླེང་ཡིན་ན། ཁྱེད་རང་གི་མེ་སེ་ཇི་གཙོ་བོ་འདི་ག་རེ་སྤྲད་ཡིན་ན་འདི་ཊོ་པིག་འདི་ལེན། འོ་དེ་ཅིག་ཁྱེད་རང་གི་དམིགས་ཡུལ་བྱོས་རོགས། འདི་བི་ཌིའོ་འདི་སྟོན་དགོས་རྒྱུ་མཚན་བྱོས་རོགས། བུ་མོ་གཞན་པ་ལ་འདི་ཅིག་གཟབ་གཟབ་དེ་ཡ་ད་ག་རེ་ཡིན་ན་ཁྱེད་རང་གི་དམིགས་ཡུལ་བྱོས་རོགས། འོ་དེ་ག་རེ་ཡིན་ན་དེ་འདྲས་ཡུན་རིང་པོ་དེ་འདྲས་རྗེས་ལ་ཁྱེད་རང་གི་འདི་ཊོ་པིག་འདི་ལེན་ཡ་འདི་ག་རེ་བསམ་ནས་ཕྱིན་ན། ངེད་ཀྱིས་ད་བི་ཌིའོ་བཟོ་དགོས་རྒྱུ་མཚན་མེན་གཅིག་དེ་ད་ག་ལབ་ད། མཚམས་མཚམས་ག་ལབ་ད། མི་སེམས་ལ་ལབ་ཚུགས་པ་ན་སོ་སོ་གི་སེམས་པ་བུ་ལ་ད་མདོ་ནང་བཞིན་ཉར་བསྡད་ཡོད་ར། ད་ལྟ་བར་དུ་མི་མ་ལབ་བྱས་ཁ་ཆེམས་བསྡད་བསྡད་ཡོད་ར། ད་བད་ཁོ་ར་བོད་པ་གི་སྤྱི་ཚོགས་བུ་ལ་རྩ་རྩ་ལ་བསྡད་ཡིན་མེད་ག་ལ་བད་ཁོ་ར་ཁོ་ཚོ་གི་ང་དང་ཉ་ཅག་གི་མིང་བད་ཁོ་ར་ཊར་ནིཤ་རོ་བྲིས་ཤག་ད་བད་ཁོ་ར་ཞེ་ན་ཚོ་ཡོད་སོ་ཤག་ང་དང་ཉ་ཅག་ཁྲེབ་ཏོ་ཡོད་རེད་ས། ཁྲེབ་ཏོ་ཡོད་ལབ་ན་ང་གི་ད་ལྟ་གནས་སྟངས་འདི་ང་ད་ལྟ་བསྡད་སྟངས་ག་འདྲ་འདྲ་བ་མི་ངའི་གནས་སྟངས་མཐོང་གི་རོ། ད་ཁྲེབ་ཏོ་བྲིས་བྱས་པ་ཡིན་རོ་མ་རེད། ང་ད་ལྟ་ལོ་ཆུང་ཆུང་རོ། ལོ་20་སམ་ཐིང་རེད། བྱེད་ངེས་སྤྲོ་ན་བྱེད་ངེས་ག་ལོར་ད་ཁྲེབ་ཏོ་བྱེད་ངེས་སྤྲོ་ན་ང་ད་ལྟ་བྱེད་ཡོད་བྱེད་མ་ཚོ་མ་རེད། ད་འདི་སོ་སོ་སེམས་པ་ལ་བྱེད་མ་བྱེད་སོ་སོའི་འདོད་པ་རོ། ང་བྱེད་ངེས་སྤྲོ་མི་འདུག་ང་རང་སོ་སོ་ཨ་མ་ཡིན། ང་རང་ཧེ་པི་བྱེད་འདོད་འདོད་ནང་མ་རེད། གཙོ་བོ་བྱེད་ད་མེན་ནི་ངས་བི་ཌིའོ་བཟོ་དགོས་རྒྱུ་མཚན་ཆེན་པོ་གཅིག་དེ་ག་ལབ་ན་ད་མི་གཞན་པ་ལ་ད། Especially YouTube ལ་འདི་བཟོ་མཁན་མི་འདུག་ད་ལྟ་བར་དུ་ངས་མཐོང་མ་སོང་ར། ད་བོད་པ་གི་འདི་ད་ཅེ་རི་ཊི་འདྲ་བོ་དང་ད་རྒྱ་གར་རྡ་རམ་ས་ལ་ཅེ་རི་ཊི་འདྲ་བོ་དང་དེ་ཚོ་ཆུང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 ་ནས་འདི་བཟོ་ཤག་ར། གཅིག་གཉིས། But ད་ཁེ་ན་ཌ་འདྲ་བོ་དང་ད་ཕྱི་རྒྱལ་ལ་དེ་ངས་ཕོ་རེན་ལ་དེ་ངས་ད་བོད་པ་དེ་ཚོ་གི་ད་ལྟ་བར་དུ་ཝི་ལོག་དང་གང་ཡིན་ན་དེ་འདྲ་གུ་ལ་ད་ལྟ་བར་དུ་ཐོན་མི་འདུག་གང་བྱེད་བསམ་བློ་ལ་ལེ་ལེ་ག་ལེ་ག་ལེ། བད་ཁོ་ར་སོ་སོ་སི་ཊོང་ཆགས་ཏེ་མེན་ཊ་ལི་སི་ཊོང་ཆགས་ཡོད། འོ་འདིའི་ཆེད་དུ་ཨ་ནི་ཡུ་ཊུབ་འདི་བཟོས་པ། ཡུ་ཊུབ་འདི་བཟོས་ནས་ང་ད་ལྟ་བར་དུ་འགྱོད་པ་ལབ་ཡ་དེ་སྐྱོན་མི་འདུག་ད་མེན་སེམས་པ་སྐྱོ་ཡ་ལབ་ཡ་དེ་ངའི་བུ་ལ་དེ་ཨེ་ཊེག་བྱེད་ཡ་ལབ་ཡ་དེ་འོ་འདི་ང་ཡི་སེམས་པ་སྐྱོ་སོང་ར། To this day ང་ད་དུང་བི་ལིབ་བྱེད་ཀྱི་མི་འདུག་དེ་འདྲའི་ལབ་ཚུགས་འོ། མེ་བི་ཁོ་ཚོ་ལ་ཕོར་སི་འགྲོ་ཕྱིན་གྱི་གང་ཡིན་ནས་མ་ར། དེ་འདྲའི་ལབ་ཡ་ང་སེམས་པ་བུ་ལ་བཞག་ཡི་མེད་ར། བ་འདི་ཡི་ཕོར་སི། དེ་མ་གཏོགས་གཞན་པ་ད་ང་མུ་མཐུད་བྱས། ག་ཚོད་འགྲོ་ཐུབ་ན་འོང་། རེད་རེད། ཡག་པོ་གསུངས། རེད། ད་ལྟ་ཁྱེད་རང་གིས་འདི་ནང་ལ་ལན་ནང་ལ་འདི་ཅིག་ཁྱེད་རང་གིས་འདི་ཨ་ཅག་ཅིག་ཁ་ཅིག་ཁྱེད་རང་འདི་སྐད་ཆ་ཅིག་སླེབས་སོང་ར། མོ་ལ་ཡི་བྱུང་ཤག་མོ་ཡི་བི་ཌིའོ་འདི་བཟོས་འདུག་ཟེར་བ་མོ་རང་ག་ལ། འདི་ང་ཡི་བི་ཌིའོ་འདི་མཐོང་སོང་ར། ད་འདི་ངས་ང་རང་གི་ལྟ་སྟངས་ལ་ཡག་པོ་ཞེ་དྲག་མཐོང་གི་འདུག་ར། ཁ་ཅིག་ལབ་ན་ཁྱེད་རང་གི་བི་ཌིའོ་ཁ་སང་ནས་ང་ཚོའི་གི་སྤྱི་ཚོགས་ནང་ལ་མར་ལྟོས་རེད་ར། ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་ཨེ་འདྲ་ཨེ་འདྲ་འདུག་མོ་རང་གིས་བཟོས་དགོས་རྒྱུ་མཚན་གཙོ་བོ་འདི་གཟབ་གཟབ་བྱེད་རོགས་བྱེད་ར། ཨ་ནི་ཨེ་འདྲ་བྱུང་ཚར་རྒྱུ་འདི་འདྲ་ཡིན་ན་ང་ཚོས་མར་ཤེས་དགོས་ཀྱི་ཡོད་རེད་ར། བས་ནི་སོ་སོའི་ནོར་འཁྲུལ་མ་རེད། བས་ག་ཅིག་བས་འོ་ར། སོ་སོའི་གི་ཁ་ཤས་ཀྱིས་སོ་སོའི་ཡོད་ཡོད་ནོར་འཁྲུལ་ཆེན་པོ་ཅིག་བྱེད་ཤེས་ན་ཨ་ནི་བས་ག་བྱེད་ར། དེ་འདྲ་ནི་མ་རེད། སོ་སོའི་ནོར་འཁྲུལ་མ་རེད། ཕར་ཕྱོགས་འདི་གི་སྡུག་ཅག་བྱེད་དུས་འདི་ང་ཚོ་གི་སྟོན་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་མ་སྟོན་ན་ཕར་ཕྱོགས་འདི་གིས་མུ་མཐུད་ནས་བྱས་བསྡད་ཀྱི་རེད་ར། ཁ་ཅིག་ལབ་ན་གཅིག་ལ་བྱས། གཉིས་ལ་བྱས། གསུམ་ལ་བྱས། གསུམ་ཐམ་པ་ཁ་བཙུམ་བསྡད་བསྡད་ན་དེན་ཁོ་ཀོན་ཊི་ནིའུ་བྱེད་ཡིན་པ་ར། ཁ་ཅིག་ལབ་ན་ཁ་གདང་གི་མི་འདུག་བསམ་ནས་བྱེད་ཡིན་པ་ར། སོ་དེ་བྱས་ནས་མོ་རང་གི་དམིགས་ཡུལ་གཙོ་བོ་འདི་བི་ཌིའོ་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི་མོ་རང་གི་འོ་འདི་རེད་ཤག་ར། ད་འདི་ང་གཙང་མ་གཙང་རྐྱང་ལབ་འདོད་བྱུང་། ཁ་ཅིག་ལ་ང་འདི་གཙང་མ་མ་ལབ་ན་མི་མང་པོ་ཅིག་གིས་ཁྱེད་རང་ལ་མཛུབ་གུ་མང་པོ་ཅིག་བཙུགས་ཀྱི་ཡོད་རེད། ད་ག་ནང་བཞིན་མོ་ད་ལྟ་ཁྱེད་རང་གིས་སྔོན་ནས་ལབ་པ་ནང་བཞིན་རེད། ཁྱེད་རང་ཨོ་མོ་སབ་སི་ཀ་རའི་བར་རག་ཡ་ཆེད་དུ་འདི་བཟོས་རེད་ལབ་འགྲོ་ད། ཨེ་འདྲས་མང་པོ་ལབ་ཀྱི་ཡོད་རེད་ར། འདི་མིན་པ་བྱས་མོ་རང་གི་ཅིག་དམིགས་ཡུལ་བྱོས་ར། འདི་གཙང་མ་གཙང་རྐྱང་ཅིག་མོ་རང་གིས་ད་ལྟ་འདི་ནས་མར་གསལ་བཤད་བྱས་སོང་། སོ་རྣམ་པ་ཚང་མ་ལ་པི་ལིས་འོ་འདི་གལ་སྲིད་མོ་ཕོ་ལོ་བྱེད་ཀྱི་ཡོད་ན་དེ་འདྲའི་ངང་སེམས་པ་ནང་བཞག་རོགས་གནང་ཞུ་ཡ་ཡིན་ར། དེ་ལས་སླ་པོ་ད་ཡོད་མ་རེད། དེ་འདྲའི་ཊོ་པིག་ཅིག་མར་ཁྲིད་ཡ་ལ་ཡོད་ལས་སླ་པོ་ཡོད་མ་རེད་ར། ཨ་ནི་འདི་བྱས་ནས་ཇསཊ་པི་ལིས་མོ་ལ་སཔོར་ཊི་བྱེད་རོགས་གྱིས། ཨན་ཌར་སི་ཊེན་ཌི་བྱེད་རོགས་གྱིས། ཨ་ནི་ཅིག་མོ་རང་གིས་ཅིག་གཞན་པ་ཅིག་ལ་གཟབ་གཟབ་ཅིག་ཆགས་ཡ་ཆེད་དུ་མོ་རང་གིས་འདི་ཀོན་ཊེན་ཊི་འདི་བཟོས་ཡིན་ལབ་ཀྱི་འདུག་ཨོ་ཁེ། ད་ངེད་ཀྱི་དྲི་བ་ནེག་སི་ཊི་འདི་ག་རེ་ཡིན་ལབ་ན། ཁྱེད་རང་གིས་ད་ཁྱེད་རང་ད་ལྟ་ད་སེག་ཤུ་ཨལ་ཨེ་བྷིའུ་སི་ འདྲ་བོ་ད་ཨེ་བི་ད་ཁྱེད་རང་འདི་ཆགས་བསྡད་ར། ཝིག་ཊིམ་ཅིག་ཆགས་བསྡད་དུས་སྐབས་སུ་ཁྱེད་རང་ནང་བཞིན་ད་རུང་གཞན་པ་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ཡོད་པ་རེད་བ། ད་ཁ་གསང་གི་ཡོད་མ་རེད་མ་གཏོགས་ཡོད་པ་རེད་བ། ཁོང་ཚོ་ལ་ནི་ཁྱེད་རང་གིས་ཅིག་དམིགས་བསལ་མེ་སེ་ཇི་འདྲ་བོ་ག་རེ་ལབ་ཡ་ཡོད་ན། བོད་པ་ལབ་པ་ཡིན་ན་ར། སེམས་པ་སྦུག་ལ་ད་དེ་ཚོ་སོ་སོ་ལ་གང་ལག་པ་འཆང་བ་ཡིན་ནའི་ཐུག་པ་ཡིན་ནའི་སྐོར་སྤྲད་པ་ཡིན་ནའི་ད་གཟུགས་པོ་ལ་ད་རྒྱབ་ལ་ལག་པ་འཆང་རྐུབ་ལ་ལག་པ་འཆང་ཡ་འདྲ་བོ་དང་འདི་ཚོ་ད། འདི་ཚང་མ་ར་ཆུང་ཆུང་ཡིན་ནའི་ཆེན་པོ་ཡིན་ནའི་at the end of the day last ལ་sexual abuse རེད་ར། འདི་བཞིན་ཁ་བཙུམ་ནས་ངོ་ཚ་ཡ་ཡོད་མ་རེད། འདི་དོན་བ་ཡིན་ན་ར་ལབ་པ་ཡིན་ན་མི་གཞན་པ་ལ་ཕན་གྱི་རེད་ར། མཉམ་དུ་མི་གཞན་པ་ལ་བྱུང་བ་ཡིན་ན་ཁོང་ཚོ་གིས་ཁ་ལབ་ཚུགས། ཁ་བཙུམ་ནས་བསྡད་བསྡད་པ་ཡིན་ན་ར་ཁ་ཤས་ལབ་ད་བོད་པ་སེམས་ལས་འདི་མ་ལབ་ཁ་བཙུམ་ནས་བསྡད་ངོ་ཚ་བོ་རེད། སྐད་ཆ་ལབ་ཙམ་གྱིས་ད་མཚམས་བཞག་ད་ཁོ་ར་ད་ཁྲིད་མ་བསྡད་ར་ཡ་མེད་བཏང་ཤོག་ལབ་ད། དངོས་གནས་ལས། གལ་སྲིད་སོ་སོ་སེམས་སོ་སོ་ལ་འདི་ནས་མ་བྱུང་བ་ཡིན་ན་ར་ཁོང་ཚོ་གིས་ག་ལབ་ད། ང་ཚོ་མི་ཚེ་ཤི་ཤི་བར་དུ་འོ་དེ་བསྡད་ཀྱི་རེད་ད། འདི་འགྲོ་ཡ་ཡོད་མ་ད། ཀླད་པ་གཙང་མ་བཏང་ཡ་འགྲོ་ད་ཀོ་བ་འགྲོ་འདི་ཡོད་མ་ར། བྲུ་ནས་ད་བད་ཐོག་ན་གཙང་མ་བཟོ་ཡ་ལས་འགྲོ། སོ་སོ་སེམས་པ་ནས་ར་ག་ལབ་ད། ད་forgive ལབ་ཡ་དེ་བྱེད་ཀྱི་ར། ད་འདི་ད་ངས་སྔོན་མ་བྱས་ཚར། forget ལབ་ཡ་དེ་ལབ་ཡ་ཡོད་མ་རེད། ད་བད་ཐོག་དྲན་པ་བརྗེད་ཡ་ལབ་ཡ་དེ་ཡོད་མ་རེད། འོ་འདི་ངེད་ཀྱི་ད་victim གཞན་པ་ཡོད་པ་ཡིན་ན་ར་དངོས་གནས་ལ་ངས་རང་ཚོ་ཚང་མ་ལ་support ཡོད། གང་ཡིན་ན་ཆུང་ཆུང་ཡིན་ན་ཆེན་པོ་ཡིན་ན་གང་ཡིན་ན་at the end of the day sexual abuse རེད། གང་ཡིན་ནའི་མ་རེད། འོ་སྤྲད་པ་ནས་ལག་པ་འཆང་བ་ནས་འོ་འདི་ཚང་མ་abuse རེད། ད་རྩིས་ཅིག་བརྩིས་པ་ན་level ཡོད་ར། ད་བད་ཁོ་ར་extreme level ཡོད་རེད། ཡང་you know level ཆུང་བ་ཡོད་རེད། འོ་འདི་ཡོད་རེད། ཚང་མ་ལ་ངེད་ཀྱི་support མུ་མཐུད་ནས་ཡོད། 100%ཡོད་ར། ངོ་མ་ཚ། གལ་སྲིད་རང་ཚོ་ད་མི་གཞན་པ་ལབ་མ་ཚུགས་ན་ཡང་ང་ལ་message བྱས་ན་ངེད་ཀྱི་མི་གཞན་པ་ལབ་ག་འགྲོ་གི་མ་རེད་ར། འདི་འདི་གི་འདི་འདྲ་ལབ་སོང་། འདི་འདི་གི་ང་ལ་ངས་message མང་པོ་སླེབས། མི་གདོང་མི་སྡུག་ཅག་འདི་གི་རང་བུ་མོ་གཞན་པ་ལ་བྱེད་རྒྱུ་གི་message ང་ལ་སླེབས་སོང་། དངོས་གནས་ལབ་ཡིན་ར། ང་འདི་ལ་དཔེ་ཡང་ང་མི་ཚང་མ་ལ་ངས་ག་ལབ་ད་ལབ་དགོས་རྒྱུ་མཚན་ཡོད་མ་རེད་ར། ད་གལ་སྲིད་བད་ཁོ་ར་fully ཞེད་སྣང་ཚ་བོ་ཡིན་ན་ཨ་ནི་ངས་ག་ལེ་ག་ལེ་ལབ་གི་ར། ད་ངེད་ཀྱི་མི་དེ་བུ་མོ་དེ་སུ་ལ་བྱུང་བ་མེད་མིང་འདི་ད་ག་ཅི་ལབ་དགོས་རེད་མ་རེད། འདི་སོ་སོ་གི་privacy ར། ད་དེ་ཁོ་རང་ཚོ་དོན་གཉེར་འགྲོ་ན་གལ་སྲིད་སོ་སོ་གི་ག་ལབ་ད་བློ་ཁོག་འགྲོ་སླེབས་ར། video སྦུག་ལ་སོ་གང་ཡིན་ནའི་ད་མི་ལ་awareness ལབ་དེ་དོན་ཚུགས་པ་ཡིན་ན་ར་ཡག་པོ་རེད། དངོས་གནས་ལ་རྩེ་གྲ་དེ་ལ་ངོ་ཚ་ཡ་ཡོད་མ་རེད། དངོས་གནས་ལ་སོ་སོ་སོ་ཡིན་ནའི་བསམ་བློ་བཏང་ཡ་མ་ད། ངའི་དུག་ལོག་ཡིན་ནའི་གོན་ན་ང་ལོ་14རེད། ང་དུག་ལོག་གང་གང་ཨིན་གང་སྟོན་དགོས་རེད། ད་མ་གཞི་ལོ་20ཡིན་ནའི་ལོ་11ཡིན་ནའི་གང་ཡིན་ནའི་ར། ཁ་ཤས་ཀྱིས་འདི་བསམ་གི་ད་རང་བུ་མོ་ཅིག་རེད། མིས་ལག་པ་འཆང་ན་that's part of normal life ལབ་ད། དེ་འདྲ་ག་འདྲས་ལབ་ཡ་རེད་མ་རེད། འདི་ཁ་ཤས་བཙོག་པོ་ད་སེམས་པ་བསམ་བློ་བཏང་ད། You ask for it ལབ་ཡ་འགྲོ་ད་ཨིན་ཇི་གི་ད། རང་གི་འཆམ་ལ་ནི་ག་ལབ་དགོས་རེད་ད། acting འགྲོ་ད་ག་འདྲས་སྟོན་དགོས་རེད་མ་ཤེས། འོ་འདི་ང་མགོ་ཚོས་མི་འདུག་ཁ་ཤས་ཀྱིས། རང་ལོ་20ནས་ལོ་40ནས་མི་གི་ལག་པ་འཆང་ནས་སོ་སོ་གི་འཆང་མ་ལབ་ཙམ་གྱིས་འཆང་བ་ཡིན་ན་ར་sexual abuse རེད། molestation ལབ་ཡ་དེ་དངོས་གནས་100%རེད། ངོ་ཚ་དགོས་ཡོད་མ་རེད་ར། སུ་ཡིན་ནའི་never feel like you are alone. འདི་ཡ་ཡོད་མང་པོ་རེད་བོད་པ་སེམས་པོ་ལ། ད་ངེད་ཀྱི་མིང་འདི་སྟོན་གོ་མ་རེད། but ང་ལ་message ཡོད་མང་པོ་སླེབས། ཁ་ཤས་ཨ་ཕ་གིས་བྱས་ཤག་ངོ་ཚ་བོ་ར་ད། It's a very dirty subject. དངོས་གནས་ལ་subject ད་ཡ་ཡོད་ངོ་ཚ་བོ་ར། But this part of life འདི་བྱུང་གོ་ར། It's just མི་གི་ལབ་ཚུགས་གོ་མ་རེད་ད། ངོ་ཚ་ད་སོ་སོ་ནང་མི་ལ་ག་ལ་མིང་སྡུག་ཅག་ཞུ་རུ་བསམ། But འདི་ངོ་ཚ་ཡ་མ་རེད། གལ་སྲིད་at the end of the day ཁ་ག་ཚོད་བཙུམ་པ་ན་སོ་སོ་ལ་མྱང་འདིར་ལས་ལ། སོ་སོའི་སེམས་པ་ལ་ཁྱི་འདི་ར་འདི་ལ་པ་ལྗིད་ཁོག་གི་ཁ་ཤས་ཀྱི་stress or depression ཆགས་ཨེ་འདྲ་ཅིག་སོ་སོ་མྱང་འདིར་ལས་ལ་མ་རེད། video བཟོ་མ་ཚུགས་ན་སོ་སོ་སྤུན་ཀྱག་ཡིན་ནའི་ཨ་ཅེ་ཡིན་ནའི་ཨ་མ་ཡིན་ནའི་གང་ཡིན་ནའི་ལབ་ཚུགས་ན་ལབ་ན་ཡག་པོ་རེད། འདི་ལ་པ་སོ་སོའི་སེམས་པ་ཏིས་ཡང་ཡང་ཡང་སི་སི་ཆགས་ཡོད་རེད། ཅིབ་སི་སི་ནང་བཞིན་རེད། རེད། Okay. ཡག་པོ་གསུངས་སོང་ར། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ང་འདྲ་བོ་བྱས་ན་གི་ངེད་ཀྱིས་ཁྱེད་རང་ལ་རྒྱབ་སྐྱོར་བྱས་ནས་ངེད་ཀྱིས་བརྙན་འཕྲིན་ཅིག་བཟོས་རེད་ར། ད་འདི་ངེད་ཀྱིས་ད་ལྟ་ང་རང་གི་followers ཚང་མ་གིས་མཐོང་ཡོད་རྒྱུ་རེད་ར། ང་ལ་འོ་འདི་ནང་ལ་ཡིན་ང་ལ་ད་ངས་སྔོན་ནས་ཁྱེད་རང་ལ་ཞུས་ད་ཞུས་ཡིན། ད་དེ་རིང་ངས་དེ་གཟིགས་མོ་གཟིགས་མཁན་ཚོ་ལ་ང་ཅིག་ལབ་འདོད་བྱུང་ར། ང་ལ་གི་ཅིག་comments མང་པོ་སླེབས་སོང་ར། video འོ་འདི་ག་ལ་ཨ་ནི་ཁྱེད་རང་སྡིངས་ཆ་འདི་ཁྱེད་རང་ཁ་ཤས་ད་most ད་over80% ཚང་མ་གི་ད་positive སླེབས་སོང་ར། ཁྱེད་རང་རྒྱབ་སྐྱོར་བྱེད་ཀྱི་འདུག་ཡག་པོ་རེད། སྐྱེ་དམན་ཅིག་ཡིན་པའི་ཆ་ནས་སྐྱེ་དམན་ཅིག་ལ་རྒྱབ་སྐྱོར་བྱས་ནས་ཡག་པོ་རེད། ཨ་ནི་ཁ་ཤས་ཀྱིས་ཡང་ཁྱེད་རང་ཅིག་སྡིངས་ཆ་འདི་ཡག་པོ་བེད་སྤྱོད་བཏང་གི་འདུག་མི་མང་པོ་ཅིག་གིས་ཁྱེད་རང་follow བྱེད་ཀྱི་ཡོད་རེད། ཨེ་འདྲ་འདྲ་བོ་འདི་ཁྱེད་རང་མ་ལབ་ཐུབ་ན་ཡག་པོ་མཐོང་གི་འདུག་ལབ་ནས་ཨེ་འདྲ་ད་like good comments དེ་འདྲའི་འདྲ་བོ་མང་པོ་སླེབས་ཀྱི་འདུག་ར། So side་20%ཅིག་ང་ལ་bad comments མང་པོ་སླེབས་སོང་ར། ད་འདི་ངས་ཡང་ཁྱེད་རང་ངས་ཀྱི་ཁྱེད་རང་ང་འདི་ངས་ཁྱེད་རང་ལ་འདི་ལབ་ཡོད་མ་རེད། ད་ང་རང་support བྱེད་ནོར་ཤེས་འདི་གས་ལབ་ཡོད་མ་རེད། Just ང་clarify ཅིག་བྱེད་ང་ཚོ་ར། ཁ་ཤས་ཀྱིས་bad comments ནང་ག་རེ་འདྲ་བོ་སླེབས་ཤག་ལབ་ན། ཁྱེད་རང་support བྱེད་ན་མི་འདྲ་མིག་གཅིག་གདོང་མིག་གཅིག་བཙུམ་ནས་support བྱས་ཡོད་མ་རེད་འདྲ་བོ་ནི་མི་འདྲ། ད་མིན་side གཅིག་ཁ་ཅིག་ངའི་side གཅིག་ཁ་ཅིག་མ་ཉན་ནས་support བྱས་ཡོད་མ་རེད། ཨ་ནི་གལ་སྲིད་support བྱེད་འདོད་ཡོད་ན་ཕྱོགས་གཉིས་ཀ་ཁ་ཅིག་ཉན་ནས་བྱེད་ན་ཡག་པོ་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཡང་ཁྱེད་རང་སྡིངས་ཆ་འདི་བེད་སྤྱོད་སྡུག་ཅག་བཏང་གི་འདུག་ལབ་འགྲོ་ད། མི་འདྲ་བེད་སྤྱོད་ནོར་འཁྱོག་བཏང་གི་འདུག་ལབ་འགྲོ་ད། So འདི་དྲི་ངན་དེ་ཚོ་maybe འདི་ན་ལྟ་བསྡད་ཡོད་སྲིད་པ་རེད་བ། ཡོད་རེད་བ། དཀྲུག་བསྡད་ཡིན་པ་ར། སོ་སོ་ག་ཚོད་མ་ག་ཚོད་འདྲ་ཡིན་ནའི་དཀྲུག་མཁན་ད་ཡོད་པ་རེད་བ། So ངེད་ཀྱིས་ག་རེ་ལབ་ཡ་ལབ་ན། ཁྱེད་རང་ཚོས་རེད་བ། གལ་སྲིད་ངེད་ཀྱི་སྡིངས་ཆ་དེ་བེད་སྤྱོད་སྡུག་ཅག་བཏང་གི་འདུག་བསམ་ན། ཁྱེད་རང་ཚོ་སེམས་པ་ནང་ལ་དེ་འདྲ་སླེབས་ཀྱི་ཡོད་ན། ཁྱེད་རང་ཚོ་ང་ལ་unfollow unsubscribe བྱེད་ན་འགྲིག་གོ་ར། སུ་གཅིག་གིས་force བྱེད་ཀྱི་མ་རེད་ར། ང་ལ་མི་གཅིག་མོ་མི་10་ཉུང་འགྲོ་ནས་ང་ཁྱད་པར་འགྲོ་ས་མ་རེད་ར། ང་དངོས་གནས་ཁོ་རང་སེམས་པ་གཏིང་ནས་subscribe བྱེད་མཁན་ཅིག་དགོས་ཡོད་ར། ཨ་ནི་ངེད་ཀྱིས་ཕྱོགས་གཉིས་ཀ་ནས་ལྟ་མ་ལྟ་སྐད་ཆ་མ་རེད་ར། ང་རང་གི་མིག་ནས་ག་རེ་མཐོང་སོང་། འོ་འདི་ང་རང་ལ་ག་རེ་touch བྱེད་ན་ཚ་བོ་ཆགས་སོང་། འདི་ལ་ངེད་ཀྱིས་action ལེན་ནས་ངེད་ཀྱིས་support བྱས་ནས་ངེད་ཀྱིས་video བཟོ་གི་རེད་མ་གཏོགས། ང་མིག་ཁ་རེ་མོ་ཁ་ཅིག་ཆུང་ཐག་ཁ་ཅིག་གཅིག་པུ་ཉན། ང་ཆུང་ཐག་ངོ་སྐོར་ཞིག་མེད། ཆུང་ཐག་གཅིག་པུ་ཉན། ང་support བྱེད་རྒྱུ་འདི་གལ་མ་རེད། མོ་གི་སྐད་ཆ་མོ་ལ་ག་འདྲའི་sexual abuse ཆགས་ཤག་ག་འདྲའི་བྱས་ནས་མོ་ལ་try བྱས་ཤག་ར། འདི་ཚང་མ་ང་མི་འདོད། སོ་སོ་ལ་imagine བྱེད་ཤོར་གི་འདུག་ལྟད་མོ་ཅིག་ལྟ་དུས་སྐབས་སུ། ཨོ་even ངའི་brother ཅིག་གིས་ཨེ་འདྲ་བྱས་ན། Oh my God ལབ་ཅག་ཨེ་འདྲ་འདྲ་བོ་feel ལེན་ནས་ངེད་ཀྱིས་ཕྱིན་མ་འདུག་ར། གཞན་པ་སུ་གཅིག་ལ་ང་མོ་ལ་ཤུགས་ཆེ་support དང་ཕར་ཕྱོགས་དེ་ལ་support མེད་པ་འདི་རྣམ་པ་དེ་སྟོན་གྱི་ཡོད་མ་རེད་ར། ཕར་ཕྱོགས་དེ་ག་ཅིག་ང་video ལྟ་ཡི་མ་ལྟ་བ་མ་རེད། ལྟ་ཡི་video ཐོན་ཤག་ང་ལ་ལྟ་མཁན་རག་གི་འདུག་ར། ང་ཕར་ཕྱོགས་ཁ་ཅིག་YouTube channel ཧ་གོ་མེད། But ངེད་ཀྱི་followers ཁ་ཤས་ཀྱིས་ང་ལ་ཚུར་བཏང་ལེ་གི་འདུག་འདི་ལྟ་ལབ་ཡོད། So ལྟ་ཡིན། ངེད་ཀྱི་ཡང་ཕར་ཕྱོགས་དེ་རྫུན་མ་རེད་ལབ་ཀྱི་མེད་ར། But ཨེ་འདྲ་བའི་ང་ལ་touch ཆགས་མ་སོང་། It's my ང་རང་གི་འདོད་པ་རེད་བསམ་གི་འདུག་ར། Channel འདི་ང་རང་གིས་ཁྲིད་ཀྱི་ཡོད། Channel འདི་ནང་ལ་ག་རེ་བླུག་དགོས་ཡོད་མེད་འདི་ང་རང་འདོད་པ་རེད་བསམ་གི་འདུག་ཁྱེད་རང་ཚོ་སྣང་བ་འགྲོ་ན་གཟིགས་རོགས་གནང་། སྣང་བ་མ་འགྲོ་ན་དགོངས་དག་ཞུ་ཡིན་ར། Unsubscribe བྱས་ན་ཡང་འགྲིག་གི་ཡོད་ར། ད་འདི་ང་དེ་རིང་དངོས་གནས་clear ཅིག་བྱེད་ང་འགྲོ་སོང་ར། So འོན་ཏེ་ལ་ནི་ཆུང་ད་ལ་ཐུགས་རྗེ་ཆེ་ར། ཁྱེད་རང་གིས་དངོས་གནས་ཅིག་དྲི་བ་ག་རེ་ཡིན་ན་གི་ལན་གཙང་མ་གཙང་རྐྱང་རྒྱག་སོང་ར། ཨ་ནི་གལ་སྲིད་ད་འདི་ཐོག་ལ་མི་མང་པོ་ཅིག་ཧ་གོ་འདོད་ཡོད་ན། ཨ་ནི་མོ་རང་གི་channel ནང་ཡོད་རེད། རྣམ་པ་ཚོ་གཟིགས་ག་ཕེབས་རོགས་གནང་། འདི་གཅིག་པུ་མིན་པ་བྱས། བརྙན་འཕྲིན་འདི་གཅིག་པུ་མ་རེད། མོ་channel ནང་ལ་video དཔེ་མང་པོ་འདུག་རྣམ་པ་ཚོ་གཟིགས་རོགས་གནང་ར། Subscribe བྱེད་རོགས་གནང་། ད་ངེད་ཀྱི་བ་ལ་དྲི་བ་last འདྲ་བོ་བྱེད་རོགས། ད་འདི་ངའི་དྲི་བ་འདི་ཁྱེད་རང་གི་YouTube channel ནང་ལ་ངེད་ཀྱི་དོ་སྣང་བྱེད་དུས་སྐབས་སུ་ཁྱེད་རང་མཛེས་བཟོ་ཡོད། ད་མཛེས་བཟོ་ལབ་ན་makeup རིགས་ལ། ད་makeup དང་artist རུ་ཁྱེད་རང་འདི་ག་ལ་དཔེ་དོ་སྣང་ཆེན་པོ་ཡོད་ས་རེད། ངེད་ཀྱི་YouTube channel ནང་ལ་ཁྱེད་རང་video ཁ་ཤས་ཤིག་ཁྱེད་རང་ད་འདི་ག་ལ་འདུག་ར། དེ་བཞིན་ད་ངས་འདི་དྲི་བ་འདི་last ཁ་ཅིག་བཞག་ཏེ་cool down བྱས་སོང་ན། Cool down་བྱེད་ཆེད་དུ་བཞག་ཡིན་འདུག་འདི་རེད་ད་ཡ། Okay ཨ་ནི་ཁྱེད་རང་ཅིག་ངེད་ཀྱི་པར་འདི་ཚོ་Instagram ནང་ལ་པར་འདི་ཚོ་མང་པོ་ཞིག་ལྟ་ཡ་ར། ཁྱེད་རང་མཛེས་བཟོ་ག་ཅིག་འདུག་ད་རྣམ་པ་བཟོ་རྒྱུ་རོ། ཨེ་འདྲ་འདྲ་འདྲ་པར་mostly འོ་འདྲ་འདྲ་རེད་ཤག་ར། So ཁྱེད་རང་གིས་ཅིག་སོ་སོའི་སོ་སོའི་དབྱིངས་བྱས་ནས་འདི་སྦྱང་རྒྱུ་ཡིན་ན་ཡ། ཁྱེད་རང་དངོས་གནས་ཁོ་རང་སློབ་སྦྱོང་ཅིག་བྱས་ནས་ཨེ་འདྲ་ཤེས་རྒྱུ་འདི་འདྲ་ཡིན་ན་ག་འདྲ་ཡིན་ན་འདི་ག་ལ་འདི་ཞིག་ལབ་རོགས་བྱེད་ད། འདི་ངའི་main makeup དགའ་ཡ་དེ་གང་རྒྱུ་མཚན་ཆེན་པོ་གཅིག་དེ་ག་རེ་ལབ་ན་རོ། ང་གི་དེ་ག་ལ་རེད། ད་མི་སྡུག་ཅག་དེ་ནང་བསྡད་འདུག་ག་ནི་བད་ཁོ་ར་makeup བྱོས་ད་ཕར་བཞག་བུ་བུ་རྐྱང་གི་སྐྲ། བད་ཁོ་ར་བུ་གི་སྐྲ་འགྲོ་དགོས་རོ། བད་ཁོ་ར་བུ་མོ་བྱས་ད་ཕར་བཞག་སྐྲ་བད་ཁོ་ར་བུ་ནང་བཞིན་གཏུབ་དགོས་རོ། ད་makeup བྱོས་ད་ཕར་བཞག་ང་དོན་ནས་ཁོ་ར་སེམས་པ་ལ་makeup དགའ་གི་ཡོད་རོ། ད་དུ་དུ་ཨ་ནི་བསམ་བློ་བཏང་། ཁོང་ཚོ་ནང་ནས་ཐོན་ཡ་རེད། ང་རང་ག་ལེ་ག་ལེ་ང་རང་ར་ད་makeup ཆུང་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 ཨ་ནི་eyeliner བྱུག་ཨ་ནི་ག་ལེ་ག་ལེ་སོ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 ་བསླབ་མེད་རོ། སོ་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 ཤེས་ཡ་བྱེད་དོ། ད་ངའི་གྲོགས་མོ་ཁ་ཤས་ཡོད་རེད། བད་ཁོ་ར་makeup artist མི་དགོས་hair stylist དང་འདི་ཚོ་རོ། ཨ་ནི་ཁོང་ཚོ་གིས་ང་ལ་བྱུག་ཨ་ནི་ང་རང་གིས་སྦྱང་། ང་ད་ལྟ་བར་དུ་ང་ད་ལྟ་ལབ་ཡ་དེ་ང་expert ཡིན་ལབ་ཡ་མེད་ད། ང་སོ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 ་སྦྱང་ཡ། ང་སློབ་གྲྭ་ལ་འགྲོ་མེད། ང་སློབ་གྲྭ་འགྲོ་ཡ་ཐབས་ཤེས་བྱེད་ཡིན་ར། བ་བསམ་བློ་བཏང་དུས་ཨ་ནི་ཀོ་རོ་ན་ཆགས་བྱུང་དུས་ཨ་ནི་བད་ཁོ་ར་ད་མྱངས་ས་ད། ད་ད་ལྟ་སློབ་གྲྭ་འགྲོ་མ་འགྲོ་ཆོ་མེད་ད། ད་online ལ་makeup བྱུག་ཡ་ད་makeup སྦྱང་། Online ནས་སློབ་གྲྭ་ནས་makeup སྦྱང་ན་ད་ཆོ་ཆ་མེད་ད། Makeup དེ་mainly in person to person སྦྱང་དགོས་ར། འོ་འདི་རེད། གཞན་པ་ག་ལོར་ད། མེ་ཀབ་ད་ང་ཕེ་ཝ་རི་ཊི་ཡིན། ཨོ། ག་ལ་ན་སོ་སོ་སེམས་པ་སྐྱིད་པོ་བཟོ་འདུག་ང་མེ་ཀབ་མེད་ན་ངའི་བི་ཌི་ཡོ་ག་ལོར་ད། ག་ལོར་ང་མཚམས་མཚམས་ལའིབ་ལ་མེ་ཀབ་མེད་ནས་འགྲོ་གི་ཡོད། གང་ཡིན་ནས་ང་ངོ་ཚ་གི་མི་འདུག་ཡིན་གཅིག་མིན་གཅིག་ཁ་ཤས་འདུག་ད་མེ་ཀབ་མེད་ན་དཔེ་ཁོ་རང་ངོ་ཚ་གི་འདུག་ཚོགས་པའི་ཐོག་གདོང་བརྙན་མཐོང་གི་འདུག་ལབ་ད་ཡ་མེད་དངོས་གནས་ལ། You know, མེ་ཀབ་བྱུགས་ན་ཡང་ང་རང་ཡིན། ང་ like I'm the same. མེ་ཀབ་མ་བྱུགས་ན་ཡང་ང་ I'm the same. མ་རེད། ང་འདི་ཁ་ཤས་འདུག like མེ་ཀབ་མ་བྱུགས་ན་སྐུ་མཁྱེན་ང་གདོང་པ་ལ་མ་ལྟ་རོགས་བྱེད། ང་ཡང་ངོ་ཚ་གི་འདུག་ལབ་ད། མ་རེད། At the end of the day སུ་ཡིན་ནའི་ཧ་གོ་ད། སྤུ་གུ་ཆུང་ཆུང་ཅིག་ནས་སྤུ་ངའི་བུ་མོ་གིས་གདོང་པ་བྱུག་མེ་ཀབ་བྱུག་ར་ང་ལ་ཡག་པོ་ལྟ་གི་རུ་ངས་མཚམས་མཚམས་གདོང་ཨ་ལང་ཚ་ཡིན་པ་ལ་རྒྱག་འགྲོ་གི་ར་ཡག་པོ་ལྟ་གི་ར་མེ་ཀབ་བྱུག་མ་ནས་མོ་ཡིས་ང་ལ་ཡག་པོ་ལྟ་གི། This is part of the same thing. སྤུ་གུ་གིས་ཧ་གོ་ར་མ་ར་ངོ་། Yeah. But ང་མེ་ཀབ་ཀྱི་ཐོག་ལ་ད་དངོས་གནས་ལ་100%ང་དཔེ་དགའ་གི། ང་འདི་ལྟར་ཡུ་ཐུབ་སོང་མ་རེད། ལོ་ག་ཚོད་ཆེན་པོ་ཆགས་ནས། ཡག་པོ་རེད། ཡག་པོ་རེད། སོ་སོ་སོ་གཙང་ཏི་རི་ཊིབ་ཊོབ་འགྲོ་ད་ཁེ་བཟང་ར་མ་རེད། ཨོ། ཡ། མི་ཁ་ཤས་ཡིན་ན་དུག་ལོག་ཊིབ་ཊོབ་གོན་ཡ་དགའ་གི་འདུག་ང་དུག་ལོག་ལ་ཞུ་ཧང་སང་ཡ་དོ་སྣང་འགྲོ་མེད། But mainly makeup འགྲོ་ཡིན། ཨོ། མེ་ཀབ་ད་ད་སྐྲ་ལ་ད་སྐྲ་བྱས་ཞུ་ད་མི་འདུག་ར། སི་ཊྲེཊ་བྱས་བཞག་ཡོད་ར། But ཕལ་ཆེར་ང་སྐྲ་འདི་མེན་ལི་རེ་གུ་ལར་སྐྲ་ཝེ་ཝི་འགྲོ་རེད། སི་ལུ་དེ་མེན་འགྲོ་ཇི་ད་ཁྱེད་ཚོ་འགྲོ་ཇི་རེད། འོན་ཏེ་but makeup ལ་ན་ང་ཞུ་དེ་ནོར་མལ་འགྲོ་རེད། ད་གལ་སྲིད་ཞུ་བྱས་ལ་ན་ངས་ད་ངས་ཨིན་སི་ཊ་གྷ་རམ་གི་པར་བོ་མཐོང་ས་ད་ཐོ་ར་མིག་ལ་འདྲ་མོ་འདྲ་བྱུག་ད། མི་ཁ་ཤས་ཀྱིས་ལ་སྤྱི་སྨན་ཕལ་ཆེར་ངའི་སབ་སི་ཀ་རའི་བར་གྱིས་ང་ལ་ཆུང་དག་རང་མེ་ཀབ་དེ་ཚོ་སྐུ་ཅིག་like ཌི་ཊེལ་ཡག་པོ་བྱས་ནས་བཟོ་རོགས་བྱེད་དང་ནི་ནིའུ་ཡར་ལུག་སི་འགྲོ་རོགས་དང་ལོ་གསར་གྱི་ལུག་སི་འགྲོ་དང་འདི་སྟོན་དང་ས་ནི་ག་ལེ་ག་ལེ་སྟོན་བསམ་བློ་བཏང་ཡོད་ད། But དཀའ་ལས་ཁག་པོ་བུ་མོ་ཡིན་ན། རེད་རེད། བུ་མོ་ཡིན་ན་ཡེ་དཀའ་ལས་ཁག་བུ་མོ་མེ་ཀབ་ཕར་འཁྱེར་ཚུར་འཁྱེར་ར་ཁ་ཤས་ལྕགས། Oh my goodness. མཛུ་གུ་རྒྱུ། ཨའི་ལའི་ནར་བུ་མཛུ་གུ་རྒྱུ། ངའི་བུ་གི་ཝེ་སི་ལིན་བུ་ཚང་མ་མཛུ་གུ་རྒྱུ་ཡིན་ན་མང་པོ་བྱེད་དུ་ར་བུ་གདོང་ད་བྱས་ཡེ་དཀའ་ལས་ཁག་པོ་མེ་ཀབ་ད། ཅོག་ཅོག་བྱེད་ན་མ་ཤེས་ད་བུ་གཉིས་ཉལ་བསྡད་དུ་ཨང་། འོ་འདི་འདྲ་བྱེད་ད་རིང་འོ་འདི་བྱེད་གདོང་པ་ལུག་ཟེར་ར་གལ་སྲིད་ངའི་ཆུ་ཚོད་6པ་ལ་ཞོགས་ཀའི་ཆུ་ཚོད་6པ་མ་ལངས་ན་ལུག་ཟེར་ཡོད་མ་འགྲོ། རེད་ཁོ་ར་བེ་ཧྥེ་སི་ལ་སྐྲ་མགོ་པོ་སིང་མེད་འགྲོ། སྙིང་རྗེ། ཨ་ཡེ་ཅོ། ད་རྣམ་པ་ཚོ་ཚང་མ་ལོ་མོ་རང་ད་ལྟ་ད་ང་ཚོ་སྙིང་རྗེ་ཡུ་རོབ་ལ་ད་ཆུ་ཚོད་2པ་ནས་རེད་ར། འདི་ཊོག་ཤོ་འདི་2པ་ནས་འགོ་བཙུགས་ཤིང་། ཡིན་ན་ཡང་ད་ལྟ་མོ་རང་ཁེ་ན་ཌ་ལ་བཞུགས་ཡོད་ཙང་ཁེ་ན་ཌ་ལ་ཞོགས་ཀའི་ཆུ་ཚོད་8པ་རེད། ད་མོ་སྙིང་རྗེ། ཞོགས་ངའི་ས་ས་ག་འདྲ་རེ་ཌི་བྱེད་འདི་ད། ཨེག་སི་པེག་ཊི་བྱེད་ཁ་ཅིག་ལ་ཁྱོད་མེ་ཀབ་ཚོ་ད་ཡ་ཡོད་ཁོ་ར་འདིར་ད་ཁྱེད་རང་གི་པོ་རོ་ཕའིལ་ད་ཡ་ཡོད་ཁོ་ར་མེ་ཀབ་ཨེག་སི་པར་ཊི་འདུག་མཐོང་གི་འདུག་མེ་ཀབ་ད་གྲ་སྒྲིག་ད་བྱེད་སོང་ད། མ་རེད། འདི it's part of respect to you too, right? Yeah, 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 yeah. གདོང་འདི་རོ་ཞུ་ན་མགོ་པོ་སང་ལེ་ན་དངོས་གནས་ལ་འདི་གམ་it goes to show respect མེད་རྒྱུ་རོ་ར་ད། ལའིབ་ལ་སླེབས་དུས་གང་ན་སོ་སོ་གི་གདོང་པ་གཙང་སི་སི་སྐྲ་དེ་ཚོ་མགོ་པོ་སིང་ངེ་མེད་སྐྲ་དེ་ཚོ་དེ་བྲེ་མ་ཐུབ་ནས་དེ་བྲེས་འགྲོ་བྱེད་དེ་འཇམ་སི་སི་བཞག་ན་རེ་སི་པེག་རོ་ད་མི་ཕར་ཚུར་ལ་མ་རེད། རེད། ཡ་ཡ་ད། ཨ་ནི་ད་ང་ཚོ་གི་དྲི་བ་ད་ཆུ་ཚོད་1འགྲོ་ཚར་འདུག་ད་ཆུ་ཚོད་1འགྲོ་ཚར་ཤག་སོ་ད་ང་ཚོ་གི་དྲི་བ་འདི་ད་ག་རང་ལ་མཚམས་བཞག་གི་ར། ད་ང་ཚོ་ཡོད་ཡོད་འགྲིབ་འགྲིབ་འགྲོ་ནས་ཞུ་ཞུ་ད་ག་རང་སྐོར་ར་རྒྱག་འདི་ར། སོ་ཁྱེད་རང་ཚོ་ཚང་མ་མོ་རང་གི་ཡུ་ཊུབ་ཅེ་ནལ་ན་ཡོད་རེད། གཟིགས་ག་ཕེབས་རོགས་གནང་། Makeup by ཆུང་བདག་རེད་མོ་རང་གི་ཡུ་ཊུབ་ཅེ་ནལ་འདི། ཨ་ནི་ང་གི་གཅིག་ག་རེ་ཁྱེད་རང་ག་ཅིག་ཡག་པོ་མཐོང་སོང་ལབ་ན། ཁྱེད་རང་ཡུ་ཊུབ་ཅེ་ནལ་འདི་འགོ་བཙུགས་ནས་ཞེ་དྲག་འགྲོ་མི་འདུག་བ། ཁྱེད་རང་གི་ཅིག་ཡོད་ར་སབ་སི་ཀ་རའི་བར་ཧང་སང་ཡག་པོ་མི་གི་རྒྱབ་སྐྱོར་བྱས་ནས་སབ་སི་ཀ་རའི་བར་དཔེ་ཡག་པོ་འདུག་ལ། དེ་ཤི་ལེ། ང་ལ་ཡི་ཁྱེད་རང་འདྲ་བོ་ཅིག་ཡོད་ད། ཨ་ཅེ་གི་བི་ཅག་ཅིག་འདུག་སྙིང་རྗེ་ལ། ཨ་ཅེ་སྙིང་རྗེ་ལ། ཅོ་ཅོ་ག་ཅོ་ཅོ། ཨོ་སྙིང་རྗེ་དྲ། ཅོ་ཅོ་ཨ་ཕ་ས་ལེར་མོ་ཏིས་ན་དེ་དོ། ཨ་སྤུ་གུ་ན་འདུག་ག་ནས་མཉམ་དུ་བཞག་ན་སྤུ་གུ་གཉིས་ཆ་ན་ན་དངོས་གནས་ལ་མགོ་པོ་སིམ་ཡ་ཡོད་དཀའ་ལས་ཁག་པོ་ད། ཨ་ནི་འོ་དེ་སྤུ་གུ་གཅིག་ན་བ་ན་ན་རྒྱུ་དེ་ང་མཉམ་དུ་བཞག་གོ་ར་ག་ལ་ན་ཨོ་བི་ཡས་ལི་ཨ་མ་ར། ད་ཐོག་སྤུ་གུ་ལམ་སང་དྲག་ད་ད་ད་ཨོ་སོ་འདུག་བུ་དེ་ཨ་ཕ་ས་ལེར། ཨེ་ཤ་ས་ལ་ཤེ། དེ་ཀོ། ཡ། ད་འོ་འདི་འདྲ་རེད། ཨ་ནི་ཚང་མ་ལོ་ཆུང་བདག་ལགས་ལ་སབ་སི་ཀ་རའིབ་བྱེད་རོགས་གནང་། མོ་རང་གི་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་བྱེད་དར་བ། ཨ་ནི་མོ་རང་མཚམས་མཚམས་མོ་རང་གི་ལའིབ་སླེབས་ཀྱི་འདུག་ཁྱེད་རང་ཚོ་ཡང་དུས་ཚོད་མ་ཤེས་མྱང་འདི་གས་ན་ཡང་ལྟ་ཡ་ད་ཏིའུ་ཏིའུ་ཕ་གོ་འགྲོ་འགྲོ་ད་ཡ་སྐྱིད་པོ་རེད། སོ་སཔོར་ཊི་བྱེད་རོགས་གནང་། མོ་རང་གི་ཡུ་ཊུབ་ཅེ་ནལ་འདི་ཡག་པོ་ཞེ་དྲག་འགྲོ་གི་འདུག་མི་མང་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤག་ཐུགས་རྗེ་གནང་། མུ་མཐུད་ནས་བྱེད་རོགས་གནང་ར། ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་ན་ང་ཚོའི་བས་ཅིག་ག་རེ་ཡིན་ན་གི་ད་ཊོ་པིག་ག་འདྲ་འདྲ་བོ་བྱེད་ན་གི་ཡར་སྟོན་ཡས་ལ་ང་ཚོའི་སེམས་ཤུགས་མང་ང་ཤུགས་མང་ང་སླེབས་ཀྱི་འདུག་ར། སོ་དེ་བྱས་ནས་སཔོར་ཊི་བྱེད་རོགས་གནང་། ཨ་ནི་ཆུང་བདག་ལགས། Thank you. ཨ་ནི་དེ་རིང་ཁྱེད་རང་དེ་དངོས་གནས་ཁོ་རང་དུས་ཚོད་སྙིང་རྗེ། ཞོགས་ཀས་ཞོགས་ཀས་ཡར་ལངས་གྲ་སྒྲིག་བྱེད། ཕྲུ་གུ་ཡར་ལངས་བྷི་རེག་ཕ་སི་ཊི་བྱེད། དུས་ཚོད་ཅིག་བཏོན་ནས་དངོས་གནས་ཅིག་ངེད་ཀྱི་ཤོ་འདི་ལ་ཨ་ནི་ཁྱེད་རང་གིས་རེ་སི་པེག་ཅིག་བྱས་ནས་དེ་འདྲ་བྱས་ནས་གྲ་སྒྲིག་བྱས་ནས་ཕེབས་པ་འདི་ལ་ཐུགས་རྗེ་གནང་ཞུ་ཡིན། སྙིང་ཐག་པ་ནས་དངོས་གནས་ཁོ་རང་དགའ་བོ་ཞུ་བྱུང་། ཨ་ནི་ཨ་ཅག་རང་གིས་ང་ཚོ་ལ་དེ་ཁ་ར་ང་ལ་པི་ལེཊ་ཕོམ་ཆུང་ཆུང་དེ་གང་ཡིན་ན་ལའིབ་ཡིན་ན་གང་ཡིན་ན་ཆུང་ཆུང་སྤྲད་པ་དེ་ཁ་ལོ་གོ་སྐབས་དེ་ར་དངོས་གནས་ཐེང་ཀིའུ་མང་པོ་ཡོད་ར། ཨ་ནི་ཨ་ཅག་གི་ཕེན་དང་ངེད་ཀྱི་ཕེན་ཡིན་ན་སུ་ཡིན་ན་གང་ཡིན་ན་ཕོ་ལོ་ཝར་ཚང་མ་ལ་ཐུགས་རྗེ་ཆེ་མང་པོ་ཡོད། ང་ཚོ་མཉམ་དུ་ལའིབ་ལ་མཉམ་དུ་བསྡད། ཨ་ནི། Thank you very much, Gaga, and your family. Take care. ཨ་ནི། Okay, bye bye. ལ་སེམས་པ་སྐྱོ་བསམ་བློ་མང་པོ་བཏང་དགོས་མ་རེད། མི་གིས་མི་འདི་ཊོལ་མང་པོ་སླེབས་ཀྱི་རེད། As a YouTuber བྱས་ང་ལབ་ཀྱི་ཡོད་ར། ཊོལ་མང་པོ་སླེབས་ཀྱི་རེད། ཕེ་མི་ལི་ཁོ་རང་སྒང་ལ་མཛུབ་གུ་བཙུགས་མཁན་མང་པོ་སླེབས་རེད། ང་ལ་སླེབས་ཚར། སླེབས་ནས་འཁྲུག་པ་ཤོར། བེད་ཁོ་རང་you know controversy ཁོ་རང་ཆགས་རེད། ལོག་ཌའུན་དུས་ཚོད་ཅིག་ལ་ཡ། So it's okay. དེ་སླེབས་ཀྱི་རེད་ར། ཨ་ནི་སོ་སོ་སྐྱིད་པོ་བྱས་བསྡད། སོ་སོའི་ལའིཕ་ད་ལྟ་ག་འདྲ་ཡོད་འོ་འདི་སྐྱིད་པོ་ཡོད་ན་འོ་འདི་ཨིམ་པོར་ཊེན་ཊི་རེད། གཞན་པ་མི་ད་ལབ་ཀྱི་རེད་གང་བྱུང་མང་བྱུང་། སོ་དེ་བྱས་ནས་སྐྱིད་པོ་བྱས་བསྡད། ཨ་ནི་ང་ཚོ་རྗེས་ལ་ཟུར་ལ་སྐད་ཆ་བཤད་ཀྱི་བཤད་ཀྱི་བྱེད་དགོས། མཚམས་མཚམས་ལའིབ་ལ་ཇོའིན་བྱས་ཡོད་རེད་ར། ནོར་མལ་ལའིབ་ལ། So yeah, take care. Bye. Okay, bye, thank you. Say bye bye. Bye bye, love. Bye bye. Okay. Bye. Yeah, yeah. Thank you. Bye. Bye.